ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དེ་དང་གཙོ་བོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་ཚང་གཙོ་བོ་ཚེས་4ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་ག་ད་དམག་གི་གནས་སྟངས་དེ་ག་རེ་རེ་ཆེ་རུ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ད་དེ་རིང་བརྙན་ཐུང་586དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་བོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་རེ་ཆེ་རུ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་བོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ཚོ་ཁ་ས་ད་དེ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀ་ད་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ནང་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་ད་དེ་ཡི་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་ཆུ་མཛོད་སྣུམ་ཁང་ལ་འདིར་ཅང་ད་ཕེ་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་དེ་རིགས་ག་ད་ཕེ་བྱེད་སྟངས་ཡིན་ད་ང་ཚོ་དམག་སྤྱི་གི་བཟོ་འདྲ་ཡང་མ་དེ་རིགས་ག་ད་ཕེ་ཐབས་ཇུས་འདྲ་བོ་ཞིག་ག་ད་ཅིག་ཡོད་པ་འོ་ད་དེ་གི་ཐབས་ཇུས་དེ་ག་ད་ད་ལྟ་གི་དུས་ལ་ད་ག་ད་ཕན་ཚུན་གཉིས་བར་ཡང་ད་མུ་མཐུད་ག་ད་ཕེ་ལག་ལེན་བསྟར་ཡ་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་4པའི་དང་ཚེས་3གྱི་ཉིན་དེ་ལ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་འདྲ་ཧར་ཀིབ་ཀྱི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་བཟོ་འདྲ། ཨ་ནི་དེ་གི་གཏོར་སྐྱོན་དེ་ནང་ལོགས་གང་འཚམ་ཕེ་ཡང་ད་ཧར་ཀིབ་ཀྱི་ནང་ལ་ཡོད་དེ་རེད་ད་དང་བླངས་ཀྱི་ལས་ཀ་བྱེད་མཁན་ཕལ་ཆེར་མི་བཞི་དེ་བསད་ཡོད་བཟོ་འདྲ། ཨ་ནི་དེ་མཉམ་དུ་གང་འཚམ་ད་མི་ག་ལ་གང་འཚམ་གང་འཚམ་ཕེ་རྨས་སྐྱོན་བཏང་ཡོད་དེ་རེད་ད་ཕེ་གནས་ཚུལ་གང་འཚམ་ཅིག་དེ་འདི་འོ་ད་དེ་གི་ག་ད་གནས་ཚུལ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ཚུར་དེ་རེད་ད་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་འདྲ། ཨ་ནི་དམིགས་བཀར་ཅིག་ག་ད་དེ་གི་དེ་རེད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཆུ་མཛོད་དང་ཨ་ནི་གློག་ཁང་ལ་འདིར་ཅང་ད་ཕེ་གཏོར་སྐྱོན་བཏང་བཟོ་འདྲ། ཡང་མ་དེ་རེད་ད་གཏོར་སྐྱོན་བཏང་སྟངས་ཀྱི་དེ་རེད་ད་ཐབས་ཇུས་དང་ད་དམག་སྤྱི་རེད་བ། འོ་དེ་ད་ལྟ་དེ་ལ་ད་ར་ཤི་ཡའི་ངོས་ནས་ད་མུ་མཐུད་ད་ཕེ་ཅིག་བེད་སྤྱོད་བྱེད་ཀྱི་བཟོ་འདྲ། ཡང་མ་ག་ད་མུ་མཐུད་ད་ལག་ལེན་བསྟར་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ག་ད་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་ངོས་ནས་ཡང་ཕར་ད་ར་ཤི་ཡའི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་འདྲ། ཨ་ནི་དམིགས་བཀར་ཅིག་ད་དེ་གི་དེར་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་སྣུམ་ཁང་ཚོ་ལ་འདིར་ཅང་ད་ཕེ་གཏོར་སྐྱོན་བཏང་སྟངས་ཅིག་བ། འོ་ད་དེ་ཡང་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་ཨ་ནི་ད་དེ་མུ་མཐུད་ཙམ་མ་ཡིན་པ་ག་ད་ད་ལྟ་གི་ཚེ་ལ་ད་ཡུཀ་རེན་ངོས་ནས་ག་ད་དེ་ག་ས་དེ་གཏོར་སྐྱོན་བཏང་སྟངས་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་གི་བཟོ་འདྲ། ཡང་མ་དེ་ཏིག་ཙམ་ད་ཚད་མཐོ་རུ་ག་ད་བཏང་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ཐོག་དང་དེ་སྤྱི་ཟླ་4པའི་དང་ཚེས་2ཀྱི་ཉིན་དེ་ལ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ག་ས་དེ་མི་མེད་གནམ་གྲུ་བེད་སྤྱོད་བཏང་རྗེས་ང་ཚོ་ཕེ་ད་ར་ཤི་ཡའི་ས་ཁུལ་དེ་ད་ཏྲ་ཏྲ་སན་ལ་ཉིན་དེ་ག་ལ་ནང་ལ་ག་ལ་གང་འཚམ་བས་དེ་གཏོར་སྐྱོན་བཏང་ཡོད་བཟོ་འདྲ། ཡང་མ་ག་ད་དེ་གི་དེ་ད་ང་ཚོ་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡའི་སྣུམ་ཁང་ཞིག་ལ་ཡང་ག་ལ་གང་འཚམ་བས་དེ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་དེ་རང་ད་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེའི་སྣུམ་ཁང་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ད་ད་ལན་དེ་ད་ཡུཀ་རེན་ངོས་ནས་དེ་ར་ཤི་ཡའི་ས་ཁུལ་དེ་ད་ཏྲ་ཏྲ་སན་ལ་ད་གཏོར་སྐྱོན་བཏང་ཡ་ད་ང་ཚོ་ནམ་རྒྱུན་གྱི་གཏོར་སྐྱོན་དང་མ་འདྲ་བ་དང་ད་ལན་གྱི་གཏོར་སྐྱོན་ཏིག་ཙམ་ད་ལོགས་ཀ་འདྲ་བོ་ཞིག་ཡང་མ་ཏིག་ཙམ་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་བརྩིས་འདུག་ཨ་ནི་ད་དེའི་ཞེད་སྣང་ཚ་བོ་ག་རེ་བརྩིས་རེད། ད་དེ་ད་ལན་དེ་ད་ཡུཀ་རེན་ངོས་ནས་དེ་ད་ཕེ་ད་ར་ཤི་ཡའི་ནང་ལ་དེར་གཏོར་སོ་དེར་ར་ཤི་ཡའི་ས་ཁུལ་དེ་ད་ཏྲ་ཏྲ་སན་འདྲ་བོ་ཆ་བཞག་ན་བས་དེ་ཡུཀ་རེན་ནས་ཕར་ཞེ་པོ་ཞིག་ཐག་རིང་པོ་རེད་ཤག་ཐག་རིང་པོ་ལབ་ཡི་སྐབས་སུ་ད་དོ་ཆ་ང་ཚོ་དེ་གི་ས་ཁུལ་དེ་དང་ད་ཡུཀ་རེན་གཉིས་བར་ལ་ཕལ་ཆེར་ཀི་ལོ་མི་ཊར་1200དེ་གང་ལྟར་ཅིག་ཤོར་ས་ཆ་རེད་བ། འོ་དེ་འདྲའི་གང་ལྟར་བས་ཐག་རིང་པོ་ལ་ད་ལྟའི་ཆར་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡོད་བཟོ་འདྲ། ཡང་མ་ཕེ་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་ནུས་པ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་བས་དེ་ར་ཤི་ཡའི་ས་ཁུལ་ཚང་མ་ལ་གཏོར་ཐུབ་པའི་གང་ལྟར་བས་ཅིག་ག་ལོ་ད་ཆ་རྐྱེན་དེ་ཡོད་བཟོ་འདྲ། ཡང་མ་གང་ལྟར་ནུས་པ་དེ་ཡོད་དེ་གང་ལྟར་བས་ཁོང་ཚོས་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་བྱ་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་དེ་ལ་ཡུཀ་རེན་ངོས་ནས་དེར་ད་ར་ཤི་ཡའི་དེར་ད་ས་ཁུལ་འདྲ་མ་ལ་གང་ལྟར་དེ་གཏོར་སྐྱོན་བཏང་ཡ་གང་ལྟར་བས་ཅིག་འཆར་གཞི་བཏིང་གི་ཡོད་དེ་གང་ལྟར་ད་ལྟའི་ཆར་ད་གསལ་བོ་གསལ་རྐྱང་འདྲ་གང་ལྟར་ཅིག་བསྟན་བྱ་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་གི་དེ་ལ་ཡུཀ་རེན་ཡང་ཏིག་ད་འུ་ཐུག་གི་བཟོ་འདྲ། ཨ་ནི་འུ་ཐུག་གི་ཙམ་མ་ཡིན་པ་ད་ང་ཚོ་ཁ་ཆ་དེ་བོད་པ་གི་གཏམ་དཔེ་དང་མ་སོ་ལ་གང་ལྟར་འུ་ཐུག་གི་མཆོང་རྒྱག་དེ་ཕལ་ཆེར་ད་གྱེན་ལ་རྒྱག་གི་མེད་རེད་བསམ་དེ་རེད། ད་ལྟ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ཆ་དེ་ད་ཡུཀ་རེན་ངོས་དེ་ད་ར་ཤི་ཡའི་ས་ཁུལ་འདྲ་མ་ར་གཏོར་སྐྱོན་བཏང་བཟོ་འདྲ། ཨ་ནི་དེ་གི་ས་ཁུལ་ཚོ་ན་ཡོད་རྒྱུ་དེ་རེད་ད་སྣུམ་ཁང་ཚོ་ལ་བས་དེ་འདྲ་མ་ར་གཏོར་སྐྱོན་བཏང་ན་ཨ་ནི་དེ་གི་ཤུགས་ནི་རྒྱ་ཆེ་ཆེ་ཚུར་ར་ཤི་ཡ་ངོས་ནས་ཡང་ཡུཀ་རེན་ལ་བས་དེ་ཁས་ལེན་ཞེད་སྣང་སོགས་ལོག་བཟོ་འདྲ། ཡང་མ་རེད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་ད་སྤྲད་ཉེན་ཁ་ཡོད་དེ་གང་ལྟར་ཡུཀ་རེན་གང་ལྟར་ཅིག་མགོ་ཚོས་རེད་བ། འོ་དེ་མགོ་ཚོས་གིན་ཚོས་གིན་ལ་ད་ད་ཅི་ལ་བས་དེ་གཏོར་སྐྱོན་བཏང་ཞེད་སྣང་ཚ་རུ་བཏང་ཡོད་བཟོ་འདྲ། ཨ་ནི་དེ་དུས་གང་ལྟར་བས་ད་ཁ་ལོ་ད་ཚད་དེ་མཐོ་རུ་བཏང་ཤུགས་ནི་རྒྱ་ཆེ་ཆེ་གང་ལྟར་ཡུཀ་རེན་ཡང་དུས་གང་ལྟར་འུ་ཐུག་གི་མེད་རེད་བསམ་དེ་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་འུ་ཐུག་པས་ད་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ལ་གང་ལྟར་ཕྱོགས་ཡོངས་ནས་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ཕེ་ཁ་ས་ར་ཤི་ཡ་གི་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ད་ཡུཀ་རེན་གྱི་ད་གློག་ཁང་ཆུ་མཛོད་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་བཀག་ཡ་གི་ད་མཚོན་ཆ་གི་མ་ལག་དེ་ད་ལྟའི་ཆར་ཡུཀ་རེན་ལ་འདང་ངེས་ཤོས་ཤིག་གང་ཡང་མི་འདུག་བ། དོ་ཆེ་ན་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ནང་ཞེ་པོ་ཞིག་གང་ལྟར་ཅིག་ བཏང་ཐུབ་ཡ་མ་རེད་བ། འོ་དེ་དཀའ་ངལ་ཅིག་འཕྲད་དེ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་དམག་ས་ནང་ལ་ཡང་དེ་རེད་མཚོན་ཆ་མ་བཏང་དཀའ་ངལ། ཨ་ནི་དམག་མི་མང་རྒྱུ་གི་དེ་གང་ལྟར་དཀའ་ངལ་མང་པོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་དཀའ་ངལ་དུ་འཕྲད་ཙམ་མ་ཡིན་པ། ཨ་ནི་དེ་དཀའ་ངལ་དུ་འཕྲད་ནས་གང་ལྟར་ར་ཤི་ཡའི་ཁེ་བཟང་ཅིག་དང་གོ་སྐབས་ཅིག་གང་ལྟར་ད་རྒྱ་སྐྱེད་གང་ལྟར་ཅིག་གླེང་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅན་ད་ཡུཀ་རེན་རྦད་དེ་མ་རྦད་དེ་དཔའ་ཞུམ་བསྡད་སོང་ར། དཔའ་ཞུམ་བསྡད་སོང་ར། ཡང་མ་ནི་རྦད་དེ་མ་དེ་ཁ་ལོ་ད་མིག་བཙུམ་ནས་བསྡད་མ་ཡིན་པ། དེ་ལས་ལྡོག་ཅིག་གང་ལྟར་ད་རྦད་དེ་ཁ་ལོ་ད་རྦད་དེ་གང་ལྟར་དཀའ་ངལ་མོ་ག་རེ་མོ་ཡོད་འཕྲད་ནས་གང་ལྟར་དུ་ཚང་མ་གླེང་སྟངས་བྱས་ནས་རྦད་དེ་ཏིག་པ་ཞེད་སྣང་ཚོ་དཀའ་ངལ་ཞེད་སྣང་ཚོ་ཕར་འཛིང་ངེས་ཐབས་ཤེས་བྱས་སོང་ར། ཞེད་སྣང་ཚོ་ཕར་གང་ལྟར་ར་ཤི་ཡ་གང་ལྟར་ཁས་ལེན་སྤྲད་དེ་གང་ལྟར་ཐབས་ཤེས་གང་ལྟར་མ་བྱེད་རང་བྱེད་ཐུག་གི་ཡོད་སོང་། དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་ཅིག་ད་ཅིག་ད་ང་ཚོ་ཁ་སང་དུ་ང་ཚོ་ཁ་ས་དེ་ཨ་རི་གི་ནི་དེ་རེད་ཡུཀ་རེན་ལ་གང་ལྟར་ད་གནོན་ཤུགས་ཀྱི་ཟུར་ར་ཡང་མ་ཡུཀ་རེན་ལ་རེ་སྐུལ་བྱས་སོང་བ། ད་དེ་ག་རེ་བྱས་སོང་ད་གང་ལྟར་ད་ལྟ་གི་ཚེ་ལ་ཡུཀ་རེན་གི་ནི་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་འདྲ་མ་རེ་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་དེ་རེད་ར་ཤི་ཡའི་ད་སྣུམ་ཁང་དང་ཚུར་གང་ལྟར་རྦད་དེ་གཏོར་སྐྱོན་གང་ལྟར་འདྲ་མ་རེ་བཏང་དེ་ཡག་པོ་མི་འདུག་མདོག་མདོག་ཡིན་ན་ར་ནི་ཡང་མ་དེ་མ་བྱེད་རོགས་བྱེད་རོགས་དེ་གང་ལྟར་ད་གཏོར་སྐྱོན་མ་བཏང་རོགས་བྱེད་ཟེར་དེ་གང་ལྟར་ད་ཨ་རི་གི་རེ་སྐུལ་ཅིག་བྱས་ཡ་དེ་རེ་སྐུལ་བྱས་དེ་ཁ་ལོ་རྦད་དེ་ཁས་ལེན་བྱས་ཡ་བྱས་ལ་དེ་ལ་ལྡོག་དེ་ད་དེ་ཚར་ད་ཡུཀ་རེན་གི་ད་དེ། རྦད་དེ་ཞེད་སྣང་ཚོ་བཏང་རུ་བ། འོ་ཚོ་ལ་ལྟ་ཡ་སྐབས་སུ་ག་ད་ལྟའི་ཆར་རྒྱ་རྒྱ་ཡུཀ་རེན་ཏིག་ཟེར་ན་ད་འུ་ཐུག་པའི་སོ་ར་ག་འདྲ་ག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད། འོ་ལགས་སོ། ད་གང་ལྟར་ད་ང་ཚོ་ད་ཁ་ཆ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཕར་ག་ད་ཁོ་རང་གཉིས་ག་ད་ཕན་ཚུན་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་ད་དེ་ག་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོང་ན་ཡིད་རྒྱུ་དེར་ད་སྣུམ་ཁང་ཆུ་མཛོད་གློག་ཁང་ལ་འདི་གང་ལྟར་གཏོར་སྐྱོན་དང་ད་རུང་ཡང་ག་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་མིན་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ལྟ་གི་ཚེ་ལ་ཕེ་ང་ཚོ་དམག་ས་ཡི་ནང་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་ཀྱི་སོང་ར། ཨ་ནི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཡོང་བཞིན་པའི་ད་ང་ཚོ་དེ་དམག་ས་ཡི་ནང་ལ་ཡིན་ན་རེད་གང་ལྟར་ཡོང་བཞིན་པའི་ད་ང་ཚོ་ཁ་ས་དེ་གང་ལྟར་ད་དམག་འཐབ་ཚོ་ལ་རྒྱ་རྒྱ་གང་ལྟར་ད་ཡུཀ་རེན་ལ་དེ་རེད་ད་ཕམ་ཁ་སོང་ར། ཡང་མ་གང་ལྟར་ཕེ་ཁོང་ཚོ་ལ་ད་གྱོང་ཤུགས་ཆེ་བོ་ཞེ་བོ་ཞིག་ད་རག་ཡ་ཡི་གང་ལྟར་ཕེ་ཉེན་ཁ་ཡོད་དེ་གང་ལྟར་ཕ་ཇི་ཚོ་ལ་ད་ཕེ་ད་ཅིག་གང་ལྟར་ཅིག་བསྟན་གྱི་འདུག་ཨོ། ཨ་ནི་ད་དེ་ག་ད་ཕམ་ཁ་རག་སྟངས་དེ་ད་གང་ལྟར་ད་ལྟ་གི་དེ་ལ་ཕེ་ཡ་ད་དམག་ས་ཡི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ད་ལྟ་ཕེ་ཡ་ཅིག་ས་ཆ་ཅིག་ཟིན་བསྡད་རེད་བ། ཨ་ནི་ས་ཆ་ཟིན་མེད་ཙམ་མ་ཡིན་པ་ཨ་ནི་ད་དེ་གི་ས་ཆ་ཚོ་གང་ལྟར་ཡུཀ་རེན་གྱི་དམག་མི་གི་ད་ལྟ་དེ་རེད་འཛིང་རགས་ཚོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་ད་ཕེ་ཡ་ན་ཟེར་བཞག་རེད། ཨ་ནི་དེ་འཛིང་རགས་དེ་བཟོས་དང་དུ་ཆ་ད་ར་ཤི་ཡའི་དམག་མི་མགོ་ནས་དེ་རིང་ཡ་བཙུགས་རྗེས་ཨ་ནི་མགོ་ནས་དེ་ཡུཀ་རེན་གྱི་ས་ཆ་མ་ཟ་ཡ་སོང་ར། ཡང་མ་དེ་ནི་གང་ལྟར་མགོ་ནས་གང་ལྟར་ད་ཅིག་ཡུཀ་རེན་གང་ལྟར་དཀའ་ངལ་མ་འཕྲད་ཆེད་དུ་གང་ལྟར་ཕེ་ཁོང་ཚོ་ཡི་ད་འཛིང་རགས་སོང་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བརྒྱབ་རུང་ཨོ། ད་དེ་ཡང་ད་དུང་ང་ཚོ་འཛིང་རགས་ལ་ཡི་སྐབས་སུ་དཔེ་དེ་གྱང་གི་སོ་རང་ད་དཔེ་ཞེ་བོ་ཞིག་ཁོང་ཚོ་བླངས་ཡོད་རེད་བ། འོ་ད་དེ་གང་ལྟར་ད་གྱང་གི་སོ་ར་ཡང་མ་དེ་གི་འཛིང་རགས་བཙུགས་ནས་ད་ར་ཤི་ཡའི་དམག་མི་བཀག་ཐུབ་ས་མ་ལོ་རེད་བ། དེ་ཡང་དུ་ཤང་ད་ང་ཚོ་ཡོང་བཞིན་པའི་ད་ང་ཚོ་དམག་འཐབ་ཚོ་ན་རྒྱ་རྒྱ་རྒྱ་གང་ལྟར་ར་ཤི་ཡའི་དམག་མི་ཨ་ནི་དེ་གི་གྱང་དང་དེ་གང་ལྟར་ད་འཛིང་རགས་དེ་ནས་དཔེ་དེ་ཡར་འཛུགས་རྗེས་ཨ་ནི་ཡུཀ་རེན་གྱི་ད་ས་ཆ་ཁ་ཤས་གོ་ནས་ཟ་ཡ་འདུག་ཟ་ཡ་གི་ཉེན་ཁ་འདུག་ཟེར་བ། ད་ཉེན་ཁ་ཙམ་མ་ཡིན་པ་དཔེ་དེ་ད་ང་ཚོ་གནས་ཚུལ་དཔེ་དེ་ད། སྡུག་ས་ནས་བཤད་པ་ན་ཡུཀ་རེན་གྱི་ད་ལྟའི་ཆ་ལ་ཕེ་དམག་ས་ནས་གང་ལྟར་འཛིང་རགས་ཤུགས་ཆེ་ཤོས་རྒྱག་རུ་བ། འོ་འདི་ཚང་མ་སྦོ་ལུག་གི་ཉེན་ཁ་འདུག་ར་བ། འོ་དེ་འདྲ་གང་ལྟར་ཕེ་ད་ཁོང་ཚོ་གི་ཁ་ལོ་ད་རྣམ་འགྱུར་ཟེར་ཡང་དེ་འདྲ་གང་ལྟར་ཕེ་ད་ཚོ་ལ་ལྟ་ཡི་སྐབས་སུ་རྒྱ་རྒྱ་རྒྱ་གང་ལྟར་ད་ཡོང་བཞིན་པའི་ད་ང་ཚོ་དམག་ས་ཡི་དེ་རེད་ད་ང་ཚོ་དམག་འཐབ་ཁ་ཤས་ནང་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་གང་ལྟར་ད་ཕེ་གང་ལྟར་ད་ཕམ་ཁ་ཅིག་རག་ཡི་དེ་རེད་གང་ལྟར་ཕེ་ཉེན་ཁ་ཞེ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ག་ས་དེ་ཕེ་ཁོ་ཚོ་ལ་དེ་འདྲའི་དཀའ་ངལ་ཡོད་བ། ཨ་ནི་ཁོ་ཚོ་ལ་དེ་འདྲའི་གང་ལྟར་ཕེ་ཅིག་ཕམ་ཁ་རོ་ཡ་གང་ལྟར་ཕེ་སྐད་ཆ་བཤད་མཁན་དང་ཚོ་ཕེ་དམག་ས་གི་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་དམག་མི་ཨ་ནི་ཡུཀ་རེན་གྱི་དེ་ད་ང་ཚོ་དམག་དཔོན་དེ་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་ཁོ་ཚོ་ཕེ་ད་ཁོ་རང་ཚོ་བསམ་ཚུལ་ཡང་མ་ཁོ་རང་ཚོ་ཕེ་ད་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ཟེར་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ཕེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཕེ་ད་འཛིང་རགས་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕེ་ཁོ་ཚོ་ཅིག་ཕེ་ད་ཅིག་ས་ཆ་ཅིག་གང་ལྟར་ཟིན་དེ་རེད་བ། འོ་དེ་ཕེ་དེ་ཞེ་བོ་ཞིག་གང་ལྟར་ཤུགས་ཆེ་བོ་ཟིན་དེ་རེད། ཡང་མ་དེ་ཞེ་བོ་ཞིག་གང་ལྟར་ཕེ་སྲུང་སྐྱོབ་ཅིག་གང་ལྟར་བྱས་ཏེ་ཟེར་བ། ད་ཡིན་ན་དེ་གི་སྲུང་སྐྱོབ་བྱས་གང་ག་ལ་གང་ས་བརྒྱ་ཆ་དང་མ་སོང་ན་ཕེ་དེ་56་60་དེ་སེམས་ཤུགས་དང་སྙིང་སྟོབས་ཁོ་རང་གང་ལྟར་ཕེ་ད་ཅིག་སྲུང་སྐྱོབ་བྱས་ཏེ་ཟེར་བ། འོ་དེ་འདྲ་སོང་ཙང་ཕེ་དེ་ད་གང་ལྟར་ཕེ་དེ་མུ་མཐུད་དེ་རེད་ད་སྙིང་སྟོབས་དང་སེམས་ཤུགས་ཀྱི་དེ་སྲུང་སྐྱོབ་བྱེད་ཐུབ་དེ་གལ་མི་འདུག་ད་དུང་ད་དེ་གི་ཤུགས་ལ་ད་སྙིང་སྟོབས་དང་སེམས་ཤུགས་དེ་ལས་གལ་ཆེ་དེ་ད་ཆ་རྐྱེན་དེ་དགོས་ར། ཆ་རྐྱེན་ལས་ཀ་ཚོ་ད་མཚོན་ཆ་དང་གང་ལྟར་ད་དེའི་རིགས་དེ་གང་ལྟར་ཚང་མ་དགོས་ར་བ། འོ་དེ་ཚོ་ད་ད་རུང་མ་རག་ཡོད་ན་རྒྱ་རྒྱ་རྒྱ་ད་རྗེས་ལ་གང་ལྟར་ད་སྙིང་སྟོབས་དང་སེམས་ཤུགས་ཀྱི་གང་ལྟར་ར་ཤི་ཡའི་དམག་མི་བཀག་ཐུབ་ས་མ་རེད་ཟེར་བ། འོ་དེ་རིང་གནས་སྟངས་སེམས་རྒྱ་རྒྱ་རྒྱ་གང་ལྟར་ཁོ་ཚོ་ལ་ཕམ་ཁ་དང་གང་ལྟར་ད་དེ་ག་རེ་ཟ་དེ་གང་ལྟར་ད་དེ་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་གང་ལྟར་ད་ཕེ་ཁོ་ཚོ་དེ་རིང་བསམ་ཚུལ་གང་ལྟར་ཅིག་བཤད་འདུག་ཨོ། ཨ་ནི་དེ་བཞིན་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཁོ་ཚོ་ལ་མཚོན་ཆ་དགོས་ཀྱི་ཡོད་གང་ལ་ཁོ་ཚོ་ཕེ་ད་སྐད་ཆ་དེ་གལ་ཆེ་བོ་དེ་ག་རེ་བཤད་འདུག་ད་དེ་གང་ལྟར་དེ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་ཡུཀ་རེན་ལ་ཕེ་མཚོན་ཆ་དེ་ད་ང་ཙམ་གྱིས་འགྲིག་གི་མི་འདུག་ལོ་རེད་བ། ད་དོ་ཆ་ན་ད་དེ་མཚོན་ཆ་དེ་དེ་ཚོ་ལ་དཔེ་འབྱོར་གྱི་འདུག་ལོ། དེ་ཚོ་ལ་དཔེ་འབྱོར་གྱི་འདུག་ལ་ཁོ་ཚོ་དཔེར་ན་ད་ཁོ་རང་ཚོ་དཔེ་ཆ་ག་རེ་བཤད་སོང་ང་ཚོ་ད་ལྟ་དེ་ད་ལྟ་གི་ཟེར་ལ་ད་ང་ཚོ་ག་ཟེར་དེ། ད་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་ཆེ་ཡང་མ་ན་ཡུཀ་རེན་གྱི་རེ་བ་ཤུགས་ཆེ་ཆེ་དེ་ག་རེ་རྒྱག་ས་དང་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་དེ་རེད། ད་དམག་གི་གནམ་གྲུ་དེ་ད་F-16 F-16ལབ་མཁན་དེ་ཞེ་པོ་ཞིག་གང་ལྟར་ཅིག་སྒུག་བསྡད་རེད་བ། འོ་ད་སྤྱིར་བཏང་དེ་གི་གནམ་གྲུ་དེ་ད་ལོ་2024ལ་དགོས་པ་གི་གནམ་གྲུ་དེ་གང་ཡང་མ་རེད། དེ་ལས་ལྡོག་སྟེ་ཨ་ནི་དེ་གི་གནམ་གྲུ་དེ་2023ལ་བཏང་གི་གནམ་གྲུ་ཅིག་རེད་ལབ་རེད་བ། འོ་དེ་གི་ཤུགས་ལ་མཚོན་ཆ་བཏང་ཡ་ལ་རྗེས་ལུས་ཐེབས་ཀྱི་འདུག་ལབ། ཨ་ནི་ག་ཐེབས་ཀྱི་རེད་བ། ཨ་ནི་གལ་སྲིད་དེ་རྗེས་ལུས་ཐེབས་པ་ན་ཨ་ནི་དེ་གི་གྱོང་དེ་ཡུཀ་རེན་ལ་རག་གི་འདུག་ལབ་རེད་བ། ད་དེ་གི་གྱོང་རག་སྟངས་དེ་ཡང་རྡོག་རྡོག་ག་རེ་ཟེར་ན། མཚོན་ཆ་ཅིག་ཡུཀ་རེན་གྱིས་བེད་སྤྱོད་བྱས་ཚར་རྗེས་ལ། ཨ་ནི་དེ་གི་བེད་སྤྱོད་གཉིས་པ་བྱེད་སྐབས་སུ་བེད་སྤྱོད་དང་པོ་བྱས་པ་ནང་བཞིན་གྱི་དེ་ལ་འབྲས་བུ་ཐོན་གྱི་མི་འདུག་ལབ། ད་དེ་ག་རེ་ཟེར་ན། བེད་སྤྱོད་དང་པོ་བྱེད་སྐབས་སུ་ར་ཤི་ཡའི་དམག་མི་མགོ་མ་ཚོས། ར་ཤི་ཡའི་དམག་མི་ངོས་ནས་ད་དེ་གི་མཚོན་ཆ་དེ་ལ་ནུས་པ་ག་རེ་ཡོད་མེད་དེ་ཁོ་ཧ་གོ་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ལ་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཡོད་ཟེར་བ། ཡང་མིན་ན་ཡུཀ་རེན་ལ་གང་ལྟར་ཕར་ཁོ་ཚོ་ལ་ད་གང་ལྟར་ད་ཅིག་ཁེ་བཟང་རག་ཡོད་རེད་བ། ད་ཡིན་ན་དེ་མཚོན་ཆ་དེ་ཐེངས་མ་གཉིས་པ་བེད་སྤྱོད་བྱེད་སྐབས་སུ་ཨ་ནི་དེ་ག་འདྲ་སེ་བཀག་དགོས་འདུག་ཨ་ནི་དེ་ནི་ག་འདྲ་སེ་བཀག་མ་འདྲ་བ་བྱེད་སྒང་ལ་ར་ཤི་ཡའི་དམག་མི་གྲ་སྒྲིག་བྱས་ཚར་བཞག་རེད་བ། འོ་དེ་འདྲའི་གནད་འགག་འཕྲད་ནས་ད་གང་ལྟར་མཚོན་ཆ་དེ་བས་བཏང་བ་ཙམ་མ་ཡིན་པ་དུས་ཚོད་ལ་དཔག་པ་དེ་བཏང་ཐུབ་པ་དགོས་འདུག་རེད་བ། ཨ་ནི་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་བཏང་བ་ཙམ་གྱིས་དཔེ་དེ་ཞེ་པོ་དེ་ཁྱད་པར་བཟོ་ཡ་དེ་འདྲ་གང་ཡང་མི་འདུག་ཟེར། གང་ལྟར་ཁོང་ཚོ་བས་བསམ་ཚུལ་ཞིག་གང་ལྟར་ཅིག་བཤད་ཀྱི་འདུག་ཨོ། ད་དེ་ཡང་དཔེར་ན་བསམ་ཚུལ་བཤད་ཙམ་མ་ཡིན་པ་ཁོང་ཚོ་ངོས་ནས་ད་དཔེར་བརྗོད་གལ་ཆེ་བོ་ཞིག་ག་རེ་སྤྲད་ཟེར། ད་དེ་ད་ནོ་ཁ་ས་དེ་ད་ན་ནིང་དེ་ད་2023སྐབས་སུ་ད་ང་ཚོ་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་ངོས་ནས་དེ་རེད། ད་ང་ཚོ་ཁོང་ཚོ་གི་ཟེར་རྒྱུ་དེ་རེད། ད་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད། མཚོན་ཆ་བཏང་ཡིན་པ། དཔེར་ན་ང་ཚོ་ཧྥ་རན་སི་གི་དེ་རེད། ད་ང་ཚོ་སི་ཀལཔ་དང་དེ་ད་དེ་དབྱིན་ཇི་གི་དེ་རེད། ད་སི་ཊོརམ་ཤེ་ཌོ་མི་སེལ་ལབ་མཁན་དེ་ག་ད་ཕར་ཐག་རིང་པོ་འཕུར་མཁན་དེ་གི་མཚོན་ཆ་ཅིག་གང་ལྟར་ཅིག་གཉིས་ཙམ་བཏང་ཡིན་པ། འོ་དེའི་མཚོན་ཆ་དེ་ག་ད་ཡུཀ་རེན་ལ་ག་ལ་གང་ས་ཕན་ཐོགས་སོང་རེད་བ། ད་ཡིན་ན་དེ་ཕན་ཐོགས་རང་ད་གི་ད་དེ་གི་མཚོན་ཆ་དེ་དང་པོ་བེད་སྤྱོད་བྱས་པ་གི་རྒྱལ་ཁ་འདྲ་བོ་ཅིག་ད་ད་ལྟ་ཐོབ་གི་མི་དེ་ཁོ་ཚོ་ལ་ད་རག་གི་མི་འདུག་ལ། ད་དེ་ག་རེ་ཟེར་ན་ད་དེ་གི་མཚོན་ཆ་དེ་ལ་ནུས་པ་ག་རེ་རེད། ཨ་ནི་དེ་གི་དེར་ག་འདྲ་སེ་བཀག་དགོས་རེད། ཨ་ནི་དེ་འདྲ་ག་འདྲ་སེ་གཡོལ་ལ་ཚང་མ་གང་ལྟར་ད་ར་ཤི་ཡའི་དམག་མི་གང་ལྟར་ད་ཅིག་སྦྱངས་ཚར་བ། འོ་དེ་འདྲ་སོང་ཙང་ད་སྔོན་མ་དང་པོ་བེད་སྤྱོད་བྱས་པ་ནང་ད་གི་ད་ལྟ་དེ་ལ་དེ་འདྲ་གི་འབྲས་བུ་གང་ཡང་ཐོན་གྱི་མི་འདུག་ཟེར་བ། འོ་དེ་གང་ལྟར་བས་ད་ཁ་ལོ་ད་གནས་སྟངས་ཡོང་བ་ནང་ད་ཡི་ད་དེ་ལ་གཞིགས་པའི་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ད་མཚོན་ཆ་ཅིག་བཏང་དགོས་འདུག་ལ། དེ་གང་ལྟར་ཁོ་རང་ཚོ་བས་ད་རེ་སྐུལ་ཅིག་གང་ལྟར་ཅིག་ཞུས་འདུག་ཨོ། ཨ་ནི་དེ་ཡིན་དཔེར་ན་ད་ཁ་ས་དེ་ད་རིང་ཁོ་རང་ཚོ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད། ད་དེ་ད་ལྟའི་ཆ་ལ་ཕལ་ཆེར་ད་ང་ཚོ་དམག་ས་ནང་ད་དམག་མི་མང་ཉུང་ག་ད་ཕལ་ད་ཅིག་ཞེ་བོ་ཞིག་ནང་ད་ཧེ་བག་ཤོད་དོ། ད་ཚོ་ད་དེ་ར་ཤི་ཡ་ལ་རྦད་དེ་དམག་མི་མང་ང་ཟེར་བ། ཡང་མ་ཁོ་ཚོ་ལ་ཕལ་འདི་ག་ད་དེ་དམག་མི་མང་ང་ད་དམག་ས་ནང་ད་ཅིག་བཏང་ཐུབ། ཨོ་དེ་འདྲའི་གནས་སྟངས་བྱས་ཡོང་ན་ད་དེ་དེ་ལ་ག་ཡ་ཞེད་ཀྱི་མི་འདུག་ཟེར་བ། ཨ་ནི་ད་དོ་དོ་བྱས་ན་ད་ཡུཀ་རེན་གྱི་དམག་མི་ལ་ག་རེ་དགོས་འདུག་ལབ་ན། ད་མཚོན་ཆ་གི་རིགས་དེ་དཔེ་དེ་གང་མང་མང་དགོས་འདུག་ལ། ད་མཚོན་ཆ་ལབ་སྐབས་སུ་ང་ཚོ་ཨིན་ཇི་སྐད་དེ་མ་སོང་ན་ཨམ་ཟེར། ཨ་མུ་ནི་ཤན་ལབ་ཡོད། ཨམ་ཨ་མུ་ནི་ཤན་ལབ་སྐབས་སུ་ད་དེ་ད་ང་ཚོ་ཁ་ས་དེ་ཊེང་ལ་ད་མདེའུ་དགོས་ཡོད་རེད། མེ་མདའ་ལ་མདེའུ་དགོས་རེད་བ། འོ་དེ་རིགས་དེ་དཔེ་དེ་གང་མང་མང་བཏང་འདུག་ལ། ཨ་ནི་དེ་བཏང་ཡ་ད་ནུབ་ཕྱོགས་རྒྱལ་ཁབ་ཕར་བཏང་ཡ་ཚད་པ་ཞིག་འདུག་བ། དཔེར་ན་ད་ས་ཡ་1འདྲ་བོ་དང་ས་ཡ་2རེད་བ། འོ་དེ་ཚོ་དཔེ་དེ་དེ་ཚོ་གི་ཡོང་ཡ་ཁོ་རང་མི་འདུག་ལ། དཔེ་དེ་ལས་དཔེ་དེ་ལས་ད་ལྡབ་ལྡབ་བཏང་འདུག་ལ། ད་དཔེར་ན་ས་ཡ་4་5བཏང་རེད་བ། འོ་དེ་ཚོ་བཏང་ཡ་སྐབས་བཏང་ཡ་དེ་འདྲ་བཏང་ཡ་ན་ར་ཤི་ཡ་ལ་དམག་མི་མང་པོ་ཡོད་ན་ཁོ་ཚོ་ད་གང་ལྟར་ཞེད་ཀྱི་མི་འདུག་ཏོ། ཡིན་ནའི་ད་གང་ལྟར་ཁོ་ཚོ་ལ་དཔེ་དེ་གས་གོ་དགོས་ཀྱི་མེད་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་མཚོན་ཆ་རེད་དེ་དཔེ་དེ་གང་མང་མང་བཏང་འདུག་ལ། འདིར་གང་ལྟར་དཔེ་ཁོ་ཚོ་ད་རེ་སྐུལ་ཞེ་པོ་ཅིག་གང་ལྟར་ཅིག་བྱས་འདུག་ཨོ། ད་ན་དེ་རེ་སྐུལ་བྱས་པ་ནང་ད་ད་ག་རེ་ཟ་དེ། ད་ནུབ་ཕྱོགས་རྒྱལ་ཁབ་བཏང་ཐུབ་ཀྱི་མེད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་ཨོ། ད་དེ་ཡང་དཔེར་ན་ད་དུང་ད་ང་ཚོ་དམག་མི་ཁ་ཤས་ད་དམག་མི་ལ་ཡང་མིན་ན་དམག་དཔོན་ཁ་ཤས་ཡང་དེ་ད་ཁོ་རང་ཚོ་དཔེ་དེ་སེམས་གཏམ་དུ་ག་རེ་བཤད་ཟེར། ད་གང་ལྟར་ད་ལྟ་གི་དུས་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་ད་མཚོན་ཆ་མང་ཉུང་ཡང་མིན་ན་མཚོན་ཆ་ག་ནས་ཁོ་ཚོ་ལ་ཕེབས་ཚེ་ཁོ་རང་ཚོ་ཅིག་ད་ཆ་རྐྱེན་ཡོད་རེད་བ། འོ་དེ་ཆ་རྐྱེན་དཔེ་དེ་བསྡུར་ཡ་ཁོ་རང་མི་འདུག་ལ། ད་བསྡུར་ཡ་ག་རེ་ཟེར་མི་འདུག་ལབ་ན། ཡུཀ་རེན་འདྲ་བོ་ཆ་བཞག་ན་དཔེ་དེ་ད་མཚོན་ཆ་དེ་མང་ཆེ་བ་ཞིག་མི་ད་གང་ལྟར་རྒྱལ་ཁབ་གཞན་མ་གིས་བཏང་ཡ་དེ་སྒུག་བསྡད་ཡོད་རེད་བ། རེད་བ། འོ་དེ་མ་གཏོགས་པ་དེ་ཡུཀ་རེན་ཁོ་རང་ངོས་ནས་ད་དེ་མཚོན་ཆ་དེ་དཔེ་དེ་ཞེ་པོ་ཞིག་གང་ལྟར་ད་བཟོ་ཐུབ་པའི་ད་ཡོད་མ་རེད། ད་ཅིག་ད་བཟོ་མཁན་བཟོ་གྲྭ་ཁ་ཤས་ཡོད་རེད། ད་དཔེ་དེ་ད་ཚད་མང་པོ་དཔེ་དེ་གྲངས་ཚད་ཞེ་པོ་དང་ད་ཁོ་ལམ་སང་དེ་དུས་ཐུང་ཐུང་ལ་གང་ལྟར་བསྟན་ཐུབ་པའི་དེ་གང་ལྟར་ཁག་པོ་རེད་བ། གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཕྱིན་ནས་ད་ཕར་ཕྱོགས་དེ་ལ་ར་ཤི་ཡ་འདྲ་བོ་ཆ་བཞག་ན་རྒྱལ་ཁབ་ཁོ་རང་དེ་རེད་དཔེ་དེ་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དང་ཡོད་རེད་བ། ཨ་ནི་དེ་བཟོ་གྲྭ་དང་དཔེ་དེ་དེ་དུས་ཐུང་ཐུང་ནང་ད་ཕན་ཆེ་བོ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་བསྟན་ཐུབ་རེད་བ། འོ་དེ་འདྲའི་གནས་སྟངས་ཕྱིན་ནས་གང་ལྟར་ད་ཕར་མཚོན་ཆ་མང་ཉུང་གང་ནས་མཚོན་ཆ་གང་ལྟར་ད་དེ་རིང་ཁ་སང་ཚོ་གང་ལྟར་ཡག་སྡུག་གང་ནས་རྒྱ་སྐྱེད་ཀྱང་གང་ལྟར་ཡུཀ་རེན་ལ་དཀའ་ངལ་ཅིག་གང་ལྟར་འཕྲད་འདུག་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཁོ་རང་ཚོ་ཕར་ད་རེ་སྐུལ་དང་དེ་རིང་གང་ལྟར་ཕར་ད་རྣམ་འགྱུར་དེ་དཔེ་དེ་ཞེ་པོ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་རེད་བ། ད་ཡིན་ན་དེ་བལྟས་མ་ནང་ད་གི་ད་དེ་ལ་གཞིགས་པའི་ད་ནུབ་ཕྱོགས་རྒྱལ་ཁབ་ནས་ག་རེ་ཅིག་བྱེད་ཐུབ་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་དེ་ད་མདང་དགོང་ཐོག་ང་ཚོ་དེ་སྤྱི་ཟླ་4པའི་ད་ཚེས་2ཐོག་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་དེར་ད་དམག་ས་དང་འབྲེལ་ཐོག་སྐད་ཆ་དེ་གལ་ཆེ་བོ་ཞིག་ག་རེ་ལབ་ཟེར། ད་དེ་ད་ཁ་སང་ཐོག་ཕེབས་ཐོག་ང་ཚོ་ཁ་ས་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ད་ཨ་ཏིབ་ཀ་ལབ་མཁན་དེ་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་ཚར་བ། འོ་དེ་ཟ་ཚར་རེ་ནས་རྗེས་ཀྱི་ད་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་དེར་ཡུཀ་རེན་གྱི་ས་ཁུལ་ཕལ་ཆེར་ད་ཀི་ལོ་མི་ཊར་403དེ་ད་ཟ་ཚར་རེ་ནས་དེ་གང་ལྟར་ཕེབས་གསལ་བསྒྲགས་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ལྟ་དགོས་སུ་གང་ལྟར་ད་ལྟའི་ཆ་ལ་ཕེབས་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཉི་མ་ཉི་མ་གང་ལྟར་དཔེ་དེ་ཀི་ལོ་ཁ་ཤས་ཁ་ཤས་ད་ཟ་གི་ཡོད་དེ་གང་ལྟར་ཕེབས་ཕལ་ཆེར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་ཨོ། ད་དེ་ཡང་སྤྱི་བཏང་དང་ཟླ་ངོ་དང་ནོར་དེ་ར་ཤི་ཡ་དེར་བདེ་སྲུང་བཀའ་བློན་གྱི་དེར་གསལ་བསྒྲགས་བྱས་དེ་ག་ལ་ད་ཡུཀ་རེན་གྱི་ཁས་ལེན་ད་གལ་བྱེད་ཀྱི་མི་འདུག་དེ་ནས་ག་ད་ད་ལྟའི་ཆ་ལ་པའི་དམག་ས་ཁྱེར་ཡོང་ན་ད་ཡ་སྐབས་སུ་གང་དེ་འདྲ་ག་ད་པའི་དཀའ་ངལ་ཆེ་བ་དེ་ག་ལ་གང་འཚམ་ད་གསལ་བོ་རོ་ཞིག་གང་ད་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ནའི་ད་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཡ་མ་ཏིས་ང་ཚོ་ཁ་ལོ་ད་འགྱུར་བ་ད་མ་སོང་ཡག་གི་ཕྱོགས་ཅིག་ག་རེ་ལས་འདུག་ད་དེ་ད་དང་པོ་ད་ང་ཚོ་སྤྱི་ཟླ་4་པའི་དེ་ཚེས་3་གྱི་ཉིན་དེ་ལ་ང་ཚོ་ཕེ་ཡང་ད་ཡུ་རོབ་ཀྱི་ནང་ལ་དེ་རེད་ནེ་ཊོ་གི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་ཚང་མ་ཅིག་ཁ་ད་ཕེ་ན་འཛོམས་ཀྱི་དེ་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ག་ད་ཅིག་ཚོགས་ཤག་ཨོ། ཨ་ནི་ད་དེ་གི་ཚོགས་འདུ་ཚོགས་ཀྱི་རྒྱུ་མཚན་ད་དེ་ག་རེ་ཟ། དེ་རིང་ད་ང་ཚོ་སྤྱི་ཟླ་4་པའི་ཚེས་4་ལ་ཉེ་དེ་ང་ཚོ་ནེ་ཊོ་ལ་ཉེ་གི་ད་དམག་གི་ཚོགས་པ་དེ་བཙུགས་བྱས་དེ་རེད་ད་ལོ་75་འཁོར་དེ་རེད་གང་ད་ཉིན་མོ་ཞིག་གང་ད་ཆགས་རེད་བ། འོ་དེ་གི་ད་ཉིན་མོ་དང་འབྲེལ་ཡོད་ཐོག་ནས་གང་ད་ཁོང་ཚོ་ཉི་མ་གཅིག་གཉིས་ལ་གང་ད་ཟླ་ངོ་གི་ད་ཚོགས་འདུ་དེ་གང་ད་ཅིག་ཚོགས་བྱས་རེད་བ། འོ་ད་དེ་གི་ཚོགས་འདུ་ལ་ད་ད་ལན་ད་ནེ་ཊོ་ངོས་ནས་དེ་རེད་ད་ཡུཀ་རེན་དང་འབྲེལ་ཡོད་ཐོག་ནས་དེ་ད་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ད་དེ་ད་ང་ཚོ་ག་ས་དེ་ནེ་ཊོ་གི་རྒྱལ་ཁབ་ཚོ་ངོས་ནས་ཕར་ཡུཀ་རེན་ལ་དེ་རེད་ད་ང་ཚོ་ག་ས་དེ་དམག་དང་མཚོན་ཆ་ག་ནས་རོགས་སྐྱོར་བྱས་ཕར་ད་དེ། ཕ་ཇི་ད་དེ་ཌོ་ལར་ཡིན་ཙང་ད་ང་ཚོ་དེ་ཌོ་ལར་ཐེར་འབུམ་117་བཏང་ཡིན་པའི་དེ་རིང་ད་བས་ཁོང་ཚོ་ཡི་ཐག་གཅོད་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་བྱས་རེད་བ། འོ་ད་དེ་གི་ཡང་དེ་ཁ་ལོ་ད་དེ་ཏིག་ཙི་ཕ་ཡུཀ་རེན་ལ་གང་ལྟར་ད་ག་ལ་གང་ས་བས་དེ་གཏམ་བཟང་གི་བཟོ་རོ་ཡང་མ་འདི་དེ་ད་ང་ཚོ་ནེ་ཊོ་དང་ཡུ་རོབ་ཀྱི་ནས་ད་བས་དེ་གོམ་པ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པའི་དེ་རིང་ད་བས་ད་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་སྤྱི་བཏང་ད་ལས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ནེ་ཊོ་ལ་ཉེ་ཁ་ད་ཚོགས་པ་དེ་གི་མིང་ཐོག་ནས་ཡང་མར་ཚོགས་པ་ཁོ་རང་གི་འགོ་ཁྲིད་བྱས་དེ་རིང་གང་ལྟར་ཕ་ཡུཀ་རེན་ལ་མཚོན་ཆ་དང་དམག་གང་རྒྱབ་སྐྱོར་དེ་ར་གལ་ཆེ་མ་རེད། དེ་ལས་ལྡོག་ཐུབ་ན་ད་ནེ་ཊོ་ཁོ་རང་ནང་ལ་རྒྱུ་དེ་རེད་ད་ཚོགས་མི་ཚོ་གང་ལྟར་ད་ཡང་ཡུཀ་རེན་མཉམ་དུ་ད་ཚོགས་མི་དང་རྒྱལ་ཁབ་གང་ལྟར་ང་ཚོ་འདི་རུ་དབྱིན་ཇི་སྐད་དུ་ན་བའི་ལེ་ཊ་རལ་ལབ་རེད་བ། གང་ལྟར་ད་རྒྱལ་ཁབ་རྒྱལ་ཁབ་བས་དེ་ད་འབྲེལ་ཡོད་ཐོག་ནས་ཕ་མཚོན་ཆ་བཏང་ཡ་སོགས་དང་དེ་རེད་ད་རོགས་སྐྱོར་བྱས་མ་གཏོགས་ནེ་ཊོ་ཁོ་རང་གི་མིང་ཐོག་ནས་དེ་རེད་གང་ལྟར་རྒྱབ་སྐྱོར་ཅིག་གལ་ཆེ་མ་རེད་བ། འོ་དེ་རེད་གནས་སྟངས་ཁྲིམས་ད་ད་ལྟའི་ཆར་ནེ་ཊོ་ཁོ་རང་གི་ད་བས་དེ་ཚོགས་པ་གི་མིང་ཐོག་ནས་ཚོགས་པ་ཡི་ག་ད་དེ་རེད་ཁ་ལོ་ད་འགོ་ཁྲིད་ཐོག་ནས་དེ་རེད་ག་ད་བས་ཅིག་རྒྱབ་སྐྱོར་བྱེད་ག་ཚོད་དེ་ག་ལ་གང་ལྟར་བས་དེ་གོམ་པ་དང་མ་ཤུགས་ཆེ་བོ་ཡང་མར་ཡུཀ་རེན་ལ་བས་དེ་ཞེ་བོ་ཞིག་ད་དེ་ཁ་ལོ་ད་ཁ་ད་ཁེ་བཟང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་དམིགས་སུ་བཀར་ད་ད་ལས་དེ་ད་ག་རེ་ཟ་ནེ་ཊོ་ངོས་འདི་ཐག་གཅོད་བྱེད་གལ་དེ་ད་གནད་འགག་ཅིག་གོ་ཐུབ་རེད། ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཕ་ཁ་ས་དེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ནས་ད་ཨ་རི་གི་ནས་ད་ཞེ་དྲག་ཅིག་བྱེད་ཐུབ་ཀྱི་མི་འདུག་བ། དོ་དོ་ཅི་ན་གང་ད་ཨ་རི་དེ་ད་ང་ཚོ་ཁ་ས་དེ་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་རེད། ད་ཐེར་འབུམ་60་དེ་ད་རུང་ད་ཕ་ཨ་རི་གྲོས་ཚོགས་ནང་འགག་བསྡད་ཡོད་རེད་བ། འོ་དེ་ནི་གནད་འགག་སྐབས་སུ་ད་གང་ད་ཡུ་རོབ་ཡང་མིན་ཚེ་ད་ཡུ་རོབ་ནང་ལ་རྒྱབ་སྐྱོར་ད་ནེ་ཊོ་གི་ཅིག་མ་བྱས་ཡོད་ན་གང་ད་ཨ་རི་གང་ད་ཅིག་བྱེད་ཐུབ་ཡ་དེ་གང་ད་ཞེ་བོ་ཞིག་གང་ད་ཁག་པོ་འདྲ་བོ་ཞིག་གང་ད་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་གང་ད་ད་ནི་དེ་ཚེ་སྐབས་སུ་ཨ་ནི་དེ་འདྲ་གང་ད་བས་ད་གནས་བབ་ཅིག་སྐབས་སུ་གང་ད་ད་ནེ་ཊོ་གི་ནས་ངས་གནས་ཚུལ་གང་ད་ད་བས་དེ་གནས་སྟངས་ལ་གཞིགས་པའི་དེ་ཚེ་ལ་གཞིགས་པའི་ཨ་ནི་གང་ད་ད་འགན་འཁུར་རྒྱུ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལས་ད་ད་ནེ་ཊོ་གི་ཐག་གཅོད་དེ་ཁྲིད་ནས་ཕར་ཏིག་སོང་ད་ཨ་རི་ལ་གང་ད་ག་ལ་གང་འཚམ་བས་དེ་ད་བརྡ་ལན་ཤུགས་ཆེ་བོ་ཞིག་སྤྲད་ཡོད་སོང་ར། ཨ་ནི་དེ་ལས་གལ་ཆེ་དང་ཚོ་ཁ་ཚ་དེ་ད་ད་ལོ་ད་2024་ནང་ད་ང་ཚོ་ཨ་རི་ནང་ལ་ད་སྲིད་འཛིན་ད་བའི་ཌེན་དང་ཁྲོམ་སུ་ཡོང་མིན་ག་ལ་ད་དེ་ཆ་རྙོག་དྲ་ཞེ་བོ་ཞིག་ད་ཅིག་ཡོང་དུ་རུ་བ། ཨ་ནི་དམིགས་སུ་བཀར་གྱི་ག་ཚོད་ད་ཁྲོམ་ལ་ཡོད་ན་ཨ་རི་ཁྲོམ་ངོས་ནས་དེ་རེད་པ། ཨ་རི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚང་མ་བཀག་ཡིན་ན་རུ་བ། འོ་ད་དེ་བཀག་ཡིན་ན་ད་དེ་སྐབས་སུ་གལ་ཞེ་དགོས་མ་ཞེ་དགོས་ཡོད་མ་རེད། ད་ཁ་སང་ད་ཨ་རི་མེད་པ་ན་ད་ནེ་ཊོ་གི་རྒྱབ་སྐྱོར་བྱེད་ཡིན་ན་རུ་བ། ད་ནེ་ཊོ་འགོ་ཁྲིད་རུ་བ། འོ་དེ་འདྲ་སོང་ཙང་ད་ལས་ད་ནེ་ཊོ་གི་ག་ད་བས་ག་ད་རྒྱབ་སྐྱོར་བྱེད་ག་ད་ཅིག་འཆར་གཞི་དེ་ག་ད་བས་དེ་ཞེ་བོ་ཞིག་ག་ད་གང་ཚོ་ཁ་ལོ་ད་བས་དེ་ལམ་པ་ད་མ་སོང་གཉིས་པ་ཅིག་ཐབས་ཇུས་དང་མ་སོང་ད་གཉིས་པ་རུ་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་རུང་དེ་གང་ལྟར་ག་ལ་གང་འཚམ་ད་གལ་ཆེ་བོ་རུ་གང་ལྟར་ཅིག་ཆགས་ད་ཤར། ཨོ། ད་ཡིན་ནའང་དུ་ཁ་ཚ་ན་དེ་ནེ་ཊོ་གི་ད་ལྟ་ཡང་ང་ཚོ་དེ་ག་རེ་ཟ་ཐེར་འབུམ་17་བཏང་ལ་ཡ་ཡང་ད་ལྟ་བས་དེ་ད་ལྟ་བས་ཐག་བཅད་ཐུབ་ཡོད་མ་རེད། དེ་དོ་དོ་བཞིན་དེ་དེ་དང་དེ་གང་ཚོ་ད་བས་དེ་གྲོས་འཆར་གི་ཟུར་བ་ཡང་མ་དེ་ད་ལྟ་ང་ཚོ་ཁ་ཡ་ཁ་ཚོ་ཁོ་ཚོ་ཡི་འཆར་གཞི་ཆགས་རེད་བ། ད་དེ་འཆར་གཞི་མ་ཡང་དེ་ག་ལ་བས་ད་ལྟ་དེ་རྒྱལ་ཁབ་ག་ཚོད་ཀྱི་ད་རྒྱབ་སྐྱོར་བྱེད་ཀྱི་རེད། ཡང་མ་དེ་གི་པེ་ཤག་དེ་ཡང་ནེ་ཊོ་ནང་ལ་ད་གང་འདྲ་ཁོ་ཚོ་ད་བས་མཁོ་སྒྲུབ་བྱེད་མིན་ག་ལ་ད་དེ་ཆ་གསལ་བོ་གི་ཡ་མ་རེད་བ། ད་ཡིན་ན་གང་ལྟར་ནེ་ཊོ་རང་གི་ད་ལྟ་འགོ་ཁྲིད་ཡུ་རོབ་ཁོ་རང་གི་སྐོར་ཞིག་དེ་རིང་གང་ལྟར་བས་ཁོ་ཚོ་ཅིག་འཆར་གཞི་དང་ཁོ་ཚོ་བས་ཅིག་བྱེད་ཡོད་སྐབས་སུ་དེ་ཧང་སང་ཡག་པོ་རེད་བ། ད་དེ་ཡང་ཧང་སང་ཡག་པོ་ག་རེ་ཟེར་ན་ད་གང་ལྟར་ད་ལྟ་འདི་ལ་ཨ་རི་མེད་པ་ཡིན་ན་ད་གང་ལྟར་ད་ཅིག་འགྲིག་གི་ཡོད་ཟེར་བ། ཨ་རི་མེད་པ་གང་ལྟར་ཡུཀ་རེན་སྐྱབས་གཉེར་གང་ལྟར་ད་བས་ཞྭ་མ་ཅིག་ཡོད་ད་གང་ལྟར་ད་ཁོ་ཚོ་གསལ་བོ་གསལ་རྐྱང་བསྟན་རེད་བ། རེད་བ། ད་ཅིག་ད་ང་ཚོ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་ན་གང་ལྟར་ག་ཚོད་ཨ་རི་ངོས་ནས་ཕར་ཡུཀ་རེན་རྒྱབ་སྐྱོར་བྱེད་མ་ཐུབ་ན་ཨ་ནི་བས་དེ་ཡུཀ་རེན་ད་བས་དེ་ཕམ་ཁ་ཤོར་ར་ཡོད་ཟེར་ར། ཨ་ནི་ཡུཀ་རེན་གང་ལྟར་དམག་དེ་གང་ལྟར་ཤོར་རེ་གང་ལྟར་ཁོ་ཕའི་བསམ་ཚུལ་དང་དེ་གང་ལྟར་ཕའི་ཚོད་དཔག་བྱེད་མཁན་གང་ལྟར་ཡོང་དེ་རེད་བ། འོ་དེ་ནང་དེ་ད་ད་ལྟ་ལ་ནེ་ཊོ་ཁོ་རང་ངོས་ནས་འགོ་ཅིག་ཁྲིད་ནས་བྱེད་དུས་སྐབས་སུ་དེ་ག་ལ་གང་འཚམ་ད་གལ་ཆེ་བོ་རོ་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་དམིགས་སུ་བཀར་ནས་ད་ད་ལྟ་ལ་ནེ་ཊོ་ངོས་ནས་དེ་ཅིག་བྱེད་ཡས་དེ་ཡང་གལ་ཆེ་ཤོས་ག་རེ་ཟེར་ད་ནེ་ཊོ་གི་ངོས་ནས་ད་གང་ལྟར་དངོས་གནས་ཚུར་རང་ལ་བསམ་བློ་བཏང་བྱས་ཁོ་ཚོ་གོམ་པ་རྒྱག་གི་རེད། ད་འདི་ག་རེ་ཟེར་ན་གལ་སྲིད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་ལ་ཕམ་ཁ་རག་སོང་ར། ཨ་ནི་ཡུཀ་རེན་དེ་རྦད་དེ་ད་ག་ད་ར་ཤི་ཡ་ཟ་རྒྱུར་ཆགས་ན་ཨ་ནི་དེ་གི་གང་ལྟར་དཀའ་ངལ་དེ་ཡུ་རོབ་དང་ནེ་ཊོ་ལ་འཕྲད་རེད། ད་ནེ་ཊོ་ལ་ཁ་སང་ད་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ལ་དཀའ་ངལ་དེ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ ཨ་ནི་གང་ལྟར་ཨ་རི་གི་མ་བྱས་ན་གང་ལྟར་དཀའ་ངལ་དེ་ཁོ་རང་འཕྲད་ཀྱི་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཁོ་རང་ཚོ་རང་ཅིག་བྱེད་དགོས་རེད་བ། དེ་མ་གཏོགས་པའི་ད་རུང་ཡང་མི་གཞན་མ་ཞིག་དང་ད་དཔེར་ན་ང་ཚོ་ཨ་རི་འདྲ་བོ་ཞིག་གང་ལྟར་རོགས་སྐྱོར་དང་དེ་སྒུག་བསྡད་ན་ཁོ་འགྲིག་ཡས་གལ་ཡ་མ་རེད་བ། འོ་དེ་རིང་གནད་འགག་ཆེན་ད་ད་ལན་ཁོ་ཚོ་གོམ་པ་ཤུགས་ཆེ་བོ་རྒྱབ་སྐྱོར་གང་ལྟར་ཅིག་ཨ་ཆ་ལ་ཞིག་ཨོ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ང་ཚོ་ཁ་ས་དེ་ད་ཨ་རི་གི་ནང་ལ་དེ་རེད་ད། སྤྱི་མཐུན་ཚོགས་པ་དང་ད་ཡང་མ་གང་ལྟར་ད་ཨ་རི་གི་དེ་རེད་ད་མཐོ་རིམ་དཔོན་རིགས་མང་པོ་ཞེ་པོ་ཅིག་ནས་དེ་རེད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་འདོད་པ་མེད་ཟེར་བ། ཨ་ནི་རྒྱབ་སྐྱོར་བྱེད་པེ་ཤ་བཀག་གི་ཡང་ད་རྒྱུ་མཚན་གཅིག་དེ་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁྱོད་ཚོ་ང་ཚོ་ཨ་རི་ལྷག་དེ་ཁྱོད་ཚོ་ཡུ་རོབ་ཀྱིས་བྱེད་དགོས་ཡོད་ད། ག་རེ་ཟེར་ན་ད་དེ་དཀའ་ངལ་དེ་ཁྱོད་ཚོ་ཡུ་རོབ་མ་གཏོགས་ང་ཚོ་ཨ་རི་དཀའ་ངལ་དེ་གལ་མ་ཟེར་བ། འོ་དེ་འདྲ་སོང་ཙང་ཕ་དེ་ཚང་མ་ང་ཚོ་ཨ་རི་བྱེད་གལ་ཡ་མ་ཟེར། དེ་ལས་ལྡོག་སྟེ་ཁྱོད་ཚོ་ཡུ་རོབ་དང་ཁྱོད་ཚོ་བྱེད་ཀྱི་ཡོད་ར་ཟེར། དེ་རེད་ག་ད་ཁོ་ཚོ་རྣམ་འགྱུར་བསྟན་རེད་བ། འོ་དེ་བསྟན་པ་ནང་ལས་ད་ད་ལྟའི་ཆར་ཡུ་རོབ་དང་ད་ཡུ་རོབ་ནང་ལ་ཡོད་ནེ་ཊོ་གི་ནང་ག་ད་དེ་གི་གང་ལྟར་པའི་ཁ་ལོ་ད་ད་ལན་དེ་ཤུགས་ཆེ་བོ་ཞིག་གང་ལྟར་ལེན་པའི་ཐོག་ནས་གང་ལྟར་དེ་བྱེད་རྒྱུ་རོགས་ཞིག་གང་ལྟར་ཅིག་ཨ་ཤ་ད་ཤ་ཨོ། ད་ཡིན་ནའང་ཚོ་ཁ་ཚ་ན་འདི་ནེ་ཊོ་གི་དེ་ད་ཐེར་འབུམ་117་འདི་ག་ལ་ད་ནེ་ཊོ་གི་ད་རྒྱལ་ཁབ་ཚང་མ་ནས་ད་རྒྱབ་སྐྱོར་བྱེད་མི་དེ་གང་ཚོ་ད་རྗེས་ལ་ད་ཡ་འདྲ་བོ་ཅིག་ཨ་ཚ་ད་ཡ་རོ། ད་ཅི་ད་ང་ཚོ་ཁ་ཚ་དེ་ད་ཚོགས་པ་ཞིག་དང་དེར་ད་གྲོས་འཆར་གལ་ཆེ་ཨ་ཚོགས་པ་ཞིག་དང་དེར་གི་ཐག་གཅོད་གལ་ཆེ་ཆེ་གོ་སོ་ད་ལམ་སང་དེ་ལ་ད་ཚང་མ་རྒྱབ་སྐྱོར་བྱེད་ཁག་པོ་རེད། དེ་གང་ལྟར་པས་ཁོ་ང་ཚོ་ཁ་ཚ་དེ་བོད་པ་གཏམ་དཔེ་ཡ་རོ་ཁ་ཚ་གཙོ་བོ་30་ལ་ཁ་ཚ་ར་30་ལ་རོ། འོ་དེ་ན་དེ་འདྲ་གང་ལྟར་པས་བསམ་ཚུལ་ཞིག་གང་ལྟར་ཅིག་ཡོང་རོ། འོ་དེ་ན་དཔེར་ན་ད་དེ་ད་ལྟ་མདང་དགོང་དང་ཚོ་དེ་ཧང་ག་རི་ངོས་ནས་ད་བས་དེ་དེ་ལམ་སང་ཁ་ཚ་ད་དད་པ་མོའི་རྣམ་འགྱུར་ཅིག་བསྟན་གྱི་འདུག་རོ། ད་དཔེར་ན་ཁ་ཚ་དེ་ཧང་ག་རི་ངོས་ནས་ད་ད་མདང་དགོང་དང་ཚོ་དེ་ཧང་ག་རི་དེ་རེད་ད་ཕྱི་སྲིད་བློན་ཆེན་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན་ད་དེ་ནེ་ཊོ་ལབ་མཁན་ཚོགས་པ་དེ་བདེ་སྲུང་དང་སོ་སོ་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་བཙུགས་རྒྱུ་མ་གཏོགས་རྒྱལ་ཁབ་གཞན་མ་ཅིག་ལ་ཕར་ད་ང་ཚོ་ཁ་ས་དྲག་པོའི་བཙན་འཛུལ་བྱས་དྲག་པོའི་བར་དུ་ཕར་རྙོག་དྲ་ཆེད་དུ་ཁ་ས་བཙུགས་རྒྱུ་དེ་རེད་གལ་མ་རེད་ཟེར་བ། འོ་དེ་རེད་གནད་འགག་ཆེ་ནི་ད་ལྟ་ཟེར་ལ་ནེ་ཊོ་ངོས་ནས་ད་དྲག་པོའི་རྙོག་དྲ་བཤད་ཟེར་བ་དྲག་པོའི་དེ་རེད་བཙན་འཛུལ་བྱས་འཆར་གཞི་བཏིང་ན་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་དོ་བྱེད་ཀྱི་མེད་མདོག་མདོག་དེ་རེད་ག་ད་ཕའི་རྣམ་འགྱུར་ཆ་ནས་བསྟན་ཟེར་བ། འོ་དེ་ཤུགས་ལ་ག་ད་ཧང་ག་རི་ངོས་ནས་ཡང་དེ་ག་ད་བཀག་ཡ་དེ་རེད་ག་ད་ཕའི་ཉེན་ཁ་འདྲ་བོ་ཞིག་ཡོང་གི་འདུག་ར། ད་ཡིན་ན་བཀག་ན་ཡང་དེའི་རྗེས་ལ་ཕལ་ཆེར་དེ་ད་ཡང་རྒྱབ་སྐྱོར་བྱེད་ད་རེ་བ་ཡར་བཟོ་ད་དེ་ཁ་སང་ང་ཚོ་དེ། ད་དཔེར་ན་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ཤོར་ར་སོང་རྗེས་ད་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་བ་དེ་སྒང་ལ་ནེ་ཊོ་གི་རྒྱལ་ཁབ་ཏར་ཀི་རེད་དང་ཧང་ག་རི་མང་པོ་བཀག་ཡིན་པ་ཡིན་ན་བཀག་ན་མཐའ་མ་དེ་ལ་ཁོང་ཚོ་དེ་ཁས་ལེན་བྱས། ཨ་ནི་དེ་ཡིན་དཔེར་ན་ད་ཁ་སང་དང་ཚོ་དེ་ཡུ་རོབ་ཀྱི་ངོས་ནས་ཕར་ད་ཁ་ས་དེ་ཡུཀ་རེན་ལ་དེ་རེད་ད་དཔལ་འབྱོར་དང་དེ་རེད་ཚོ་རྒྱབ་སྐྱོར་བྱས་དེ་རེད་ཡུ་རོ་ཐེར་འབུམ་50་བཏང་ག་ལ་ཧང་ག་རི་གི་ཞོ་བཀག་ཡིན་པ་རེད་བ། ད་ཡིན་ན་མཐའ་མ་དེ་ལ་ཧང་ག་རི་རྒྱབ་སྐྱོར་བྱེད་དེ་གང་ལྟར་ཕར་ཅིག་བཏང་ཐུབ་རོགས། འོ་དེ་ནང་ད་ཡིན་ད་གང་ལྟར་ད་ལན་ཡང་དེ་འདྲ་བྱེད་ཐུབ་པས་ད་རེ་བ་ཞོ་ཆུང་དུ་རྒྱག་ཡ་རོགས་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཧང་ག་རི་དེ་ཚོ་ངོ་རྒོལ་བྱེད་ཡ་དེ་ན་ཡང་དེ་ད་འཇར་མ་ནི་གི་དེ་འཇར་མ་ནི་ཚོ་ངོས་ནས་དེ་གང་ལ་ཞོ་རྒྱབ་སྐྱོར་བྱེད་དེ་དཔེ་དེ་ཞོ་ཡག་པོ་དེ་ཐག་གཅོད་གལ་ཆེ་ཨ་ནི་དེ་གོམ་སྟབས་གལ་ཆེ་ཞོ་བཞིན་པ་གང་ལྟར་ཁོང་ཚོ་ཕའི་ངོས་འཛིན་གང་ལྟར་བྱེད་རོགས། འོ་དེ་གནད་འགག་ཆེན་གང་ལྟར་རྒྱ་ད་གང་ལྟར་རེ་བ་ཡོད་ཟེར་གང་ལྟར་ཅིག་ཨ་ཆ་ད་ཞིག་ཨོ། ཨ་ནི་ད་དེ་གི་མཉམ་ད་རེས་ད་ནེ་ཊོ་དེ་ལ་ང་ཚོ་ཁ་ས་དེ་ཌོ་ལར་དེ་ད་ཐེར་འབུམ་117་དེ་ཡང་ལོ་གཅིག་མ་ཡིན་པར་ལོ་5་གི་ནང་ལ་གང་ལྟར་ད་དེ་རེད་བཏང་ཐུབ་པས་དང་ལོ་5་གི་ནང་ལ་གང་ལྟར་བེད་ད་ག་འོ་དོ་བེད་སྤྱོད་བཏང་གང་ལ་དེ་རེད་གང་ལྟར་ད་བཏང་ཡ་ད་ཁོ་ཚོ་འཆར་གཞི་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་དེ་ལ་ད་ལྟ་ནེ་ཊོ་ཡིན་ན་རེད་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ད་གང་ལྟར་ཡུ་རོབ་རྒྱལ་ཁབ་ཚོ་ངོས་ནས་གང་ལྟར་ད་ཨ་རི་ལ་མ་བརྟེན་པའི་ཐོག་ནས་ཡང་མ་གང་ལྟར་ཨ་རི་གི་གང་ལྟར་ད་རྒྱབ་སྐྱོར་དེ་མེད་པའི་ཐོག་ནས་གང་ལྟར་ཁོ་རང་ཚོ་རང་གི་གང་ལྟར་ད་བེད་ཅིག་བྱས་ཤིག་གང་ལྟར་ད་བེད་ཐབས་ཇུས་གང་ལྟར་ད་དེ་ཞིག་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། དམིགས་སུ་བཀར་གྱི་ད་ལྟ་དེ་ཁ་སང་དུ་གང་ལྟར་ཨ་རི་ངོས་ནས་ཕར་ཡུ་རོབ་ནང་རྒྱབ་སྐྱོར་བྱས་ད་པེ་ཤག་བེད་གྲོས་ཚོགས་ནང་བཀག་དེ་ཟེར་བ་ཡང་མ་གང་ལྟར་ཕའི་རྙོག་དྲ་མང་པོ་ཤོར་གང་ལྟར་ཡོང་ཡོད་རེད་བ། འོ་དེ་རྙོག་དྲ་ཡོང་སྐབས་སུ་ད་ལྟ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་ད་ལྟ་ང་ཚོ་ཁ་ས་དེ་གནས་ཚུལ་དབྱེ་ཞིབ་པ་ད་གང་ལྟར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མང་པོ་ད་ག་རང་ཕའི་བསམ་ཚུལ་ལས་བསམ་ཚུལ་ག་རེ་ལས་ས་ད་མཐའ་མ་དེ་ཡུ་རོབ་ཀྱི་རྦད་དེ་ཨ་རི་ལ་བརྟེན་ནས་ཡོང་གི་མ་རེད་ལབ། ད་མཐའ་མ་ད་གང་ལྟར་ཡུ་རོབ་ཁོ་རང་གིས་ཅིག་བྱེད་དགོས་རེད་ད་དུང་ག་རེ་ཡུ་རོབ་ཁོ་རང་གིས་ད་གོམ་པ་རྒྱག་ཡ་ཡུ་རོབ་ཁོ་རང་གིས་ད་གང་ལྟར་ཡུ་རོབ་ཀྱི་བདེ་སྲུང་དང་གང་ལ་དེ་འགན་མ་དགོས་མ་གཏོགས་ཚང་མ་ཨ་རི་ལ་བརྟེན་ཡ་མ་རེད་ཟེར་གང་ལྟར་བསམ་ཚུལ་མང་པོ་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ལྟའི་ཆར་ད་དེ་འདྲ་བོ་གང་ལྟར་བྱེད་རོགས་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་མཉམ་ད་ད་ལན་དེ་ད་ནེ་ཊོ་གི་གང་ལྟར་འགོ་ཁྲིད་ནས་ཕར་གང་ལྟར་ད་ཅིག་ཡུཀ་རེན་རྒྱབ་སྐྱོར་བྱེད་འཆར་གཞི་རེད་བ། འོ་ད་འདི་གང་ལྟར་ད་གང་ལྟར་ད་རྒྱབ་སྐྱོར་བྱེད་གང་ལྟར་ད་ཚོགས་པ་ད་ནེ་ཊོ་ཙམ་མ་ཡིན་པ་ཨ་ནི་ད་ལན་དེ་ལ་ཡང་ང་ཚོ་ཁ་ལོ་ད་ཕྱོགས་གཞན་མ་ཅིག་ནས་རམ་སན་ད་ལྟ་རམ་སན་ཚོགས་པ་ལ་ན་མ་རེད་རོ། ད་རམ་སན་ཚོགས་པ་ལ་ཡ་སྐབས་སུ་ད་འདི་ད་ད་འདི་ད་ར་ཤི་ཡ་ཚོ་ཡུཀ་རེན་ལ་དམག་དེ་བརྒྱབ་ཚར་རེད་རྗེས་ད་ཕན་ད་ཡུ་རོབ་ཀྱི་ནང་ལ་དེ་རེད་ད་ཚོགས་པ་ར་ཆོན་ད་ཅིག་ཟེར་བ། འོ་དེ་ཚོགས་པ་ནང་ཕལ་ཆེར་ད་ནེ་ཊོ་གི་དེ་ད་ཚོགས་མི་32་ཙམ་མ་ཡིན་པ་དེ་ཡིན་སྤྱི་བཏང་དང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་ས་དེ་ནས་ཚིག་ཡ་ད་དཔེར་ན་ཚང་མ་བསྡོམས་ཕལ་ཆེར་རྒྱལ་ཁབ་55་གྲངས་བྱས་རོ་བ། འོ་དེ་ཚོ་ཚང་མ་ག་ད་ད་ལན་ད་ཕེ་པེ་ཤ་བཏང་ག་མཉམ་དུ་ཡོད་སོ་དེ་ག་ད་ཕེ་ཅིག་འགྲེལ་བཤད་ག་ད་ཅིག་བྱས་འདུག་འོ། ད་གང་ལྟར་ཨ་རི་གི་རྒྱབ་སྐྱོར་མ་བྱས་དེ་གི་མཉམ་དུ་དེ་གི་ག་ལ་ད་ཨ་རི་གི་རྒྱབ་སྐྱོར་བྱེད་མཁན་མེད་དེ་གི་གང་ལྟར་གཞན་མ་ཅིག་ནི་ཡང་ཚོགས་པ་གཞན་མ་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་དེ་གང་ལྟར་ཕེ་རྣམ་འགྱུར་ཞིག་ད་དེ་ཆ་སྟེང་རུ་བ། འོ་ལྟར་དེ་ཡང་དེ་གང་ལྟར་ཡུཀ་རེན་ལ་ད་གཏམ་བཟང་དང་ཡང་མེད་ཁ་ཕ་ཡང་ར་ཤི་ལ་ཡང་ད་ད་ལན་ཤུགས་ཆེ་བོ་ཞེ་པོ་ཞིག་ད་ད་སྤྲད་ཤར་བ། ར་ཤི་ལ་ད་ལན་ག་རེ་སྤྲད་སང་ད་ཨ་རི་གི་རྒྱབ་སྐྱོར་མ་བྱས་ཡུཀ་རེན་ཡ་མེད་བཏང་ཡང་ན་གང་ལྟར་ད་ང་ཚོ་གི་ཡུཀ་རེན་དེ་ཡ་མེད་བཏང་གི་མེད་ད་ལ་ནི་དེ་གང་ལྟར་ཕེ་རྣམ་འགྱུར་དེ་རིགས་གང་ལྟར་ཡང་ད་ལན་ཤུགས་ཆེ་བོ་ཞིག་ཕ་ར་ཤི་ལ་ད་ད་ལན་སྤྲད་རྒྱུ་རོགས་ཞིག་གང་ལྟར་ཅིག་ཆ་ད་ཞིག་ དེ་ཕྱི་ད་དེ་ཡིན་མིན་དེ་ད་ང་ཚོ་ཏིག་ཁ་ས་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཚོ་དེ། ད་ལྟ་དེ་འདྲ་མདང་དགོང་དུ་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དེར་ད་ང་ཚོ་མཐོ་རིམ་གྱི་དམག་དཔོན་ཟེར་བ་ཡང་དེར་ཡུཀ་རེན་གྱི་དེར་ད་ང་ཚོ་གཞུང་གི་དཔེ་ད་ཐག་བཅད་ཟེར་བ་ཡང་མ་ཁོ་ཚོས་འཆར་གཞི་གལ་ཆེ་བོ་ཞིག་ག་རེ་བཏིང་འདུག་ད་དེ་ད་ལས་དེ་ད་ང་ཚོ་2024ནང་ལ་ཡུཀ་རེན་གྱི་ནས་ད་སྔོན་མ་ད་2014ལ་ད་ར་ཤི་ཡའི་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་མཐུད་ཐུབ་མེད་དེ་རེད། ད་ཟམ་པ་གལ་ཆེ་བོ་ཞིག་ཡོད། འདི་ཟམ་པ་དེ་ཙམ་མ་ཡིན་པ་དེ་ཟམ་པ་འདི་ད་ང་ཚོ་མེ་འཁོར་ལྕགས་ལམ་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཡོད་པ། འོ་དེ་ད་ལོ་གཏོར་ཡ་ཡིན་པ་དེ་ད་ལྟ་བའི་འཆར་གཞི་བཏིང་དགོས་དེ་རེད། གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ཨོ། ད་དེ་ཡང་སྤྱི་བཏང་ད་འདི་གི་ཟམ་པ་དེ་ཚོ་ལ་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ཤོར་རན་སོང་ཅིག་ཕལ་ཆེར་དཀའ་ངལ་ཐེངས་མ་མང་པོ་སྤྲད་ར་གང་ལྟར་གཏོར་སྐྱོན་མང་པོ་ཞིག་བཏང་རུང་འོ་དེ་ནང་ད་ད་ལོ་ད་2024ནང་ལ་ཡུཀ་རེན་གྱི་འཆར་གཞི་དང་གང་ལྟར་དམིགས་ཡུལ་གལ་ཆེ་དེ་ཡིན་པ་དེ་ད་ལྟ་བའི་འགྲེལ་བཤད་ཞིག་གང་ལྟར་ཅིག་བརྒྱབ་འདུག་བ། དེ་ཙམ་མ་ཡིན་པ་དེ་ག་ལ་བ་དེ་ཛེ་ལན་སི་ཀི་ཁོ་རང་གི་ད་རྒྱབ་སྐྱོར་ཡོད་དེ་གང་ལྟར་བས་ད་ཅིག་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདུག་ཨོ། ད་ནི་གང་ལྟར་ད་དེ་གཏོར་བའི་དང་དེ་ལས་སླ་བོ་ཡོད་མ་རེད། གང་ལྟར་ད་དེ་ད་ར་ཤི་ཡའི་ངོས་ནས་གང་ལྟར་དེའི་ཟམ་པ་དེ་དཔེ་ཞེ་པོ་ཞིག་སྲུང་སྐྱོབ་བྱས་ཡོད་རེད། གང་ལྟར་དེའི་ནང་དཔེར་ན་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ཞེ་པོ་ཞིག་བཀྲམ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕའི་ནང་ལ་ད་ང་ཚོ་གྲུ་གཟིངས་དང་ཚོང་དམག་མང་པོ་ཞེ་པོ་ཞིག་གང་ལྟར་ཕའི་ནང་ཅིག་བཀྲམ་ནས་དེ་གང་ལྟར་སྲུང་སྐྱོབ་བྱས་ཡོད་རེད་བ། འོ་དེར་སོང་ད་གང་ལྟར་དེ་གཏོར་བའི་ལས་སླ་བོ་ཡོད་མ་རེད། ད་ལྟ་དེ་གང་ལྟར་ད་གཏོར་བའི་གང་ལྟར་འཆར་གཞི་གང་ལྟར་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་ལྟ་ཅིག་ལ་ཁོང་ཚོ་གི་ཚོད་དཔག་ག་རེ་བྱས་ས་དེ་ཟམ་པ་གཏོར་ཡ་ལ་ཕལ་ཆེར་ད་ང་ཚོ་ཐག་རིང་པོ་ལ་ཕར་འཕེན་ཐུབ་མེད་མཚོན་ཆ་ཕལ་ཆེར་10་20་ཕལ་ཆེར་ཕལ་ཆེར་འདང་ངེས་ཤིག་ཡོད་རེད་དོགས་འདུག་ཡིན་ན་ཡང་ཕ་ད་ད་དེ་འདྲ་ཞིག་གང་ལྟར་འགྲིག་གི་རེད་ལ་དེ་རེད་ད་ཕེ་ད་བསམ་ཚུལ་ཞིག་ཉེ་འདྲ་གང་ལྟར་ཅིག་ཡོང་གི་རེད་བ། ད་ཡིན་ན་དེ་ཡོང་བ་ན་ད་དེ་འདྲ་གཏོར་ཐུབ་ཀྱི་མེད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་རེད་བ་ཞིག་གང་ལྟར་ཅིག་ཆ་ད་ཞིག་ཨོ། དེ་ཕྱི་ད་དེ་ངོ་ད་དེ་ཡིན་ང་ཁ་ད་དེ་སྐད་ཆ་ཅིག་ག་རེ་ལབ་ཀྱི་རེད་ཟེར་ན་ད་ད་དེ། ད་ལྟ་དེང་སང་གི་བརྙན་ཐུང་དེ་ཞེ་པོ་ཞིག་ད་རིང་པོ་ཆགས་རེད་ཞོར་ད་རིང་པོ་ཁ་ཅིག་ཆགས་སོང་ན་དུ་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་གནས་ཚུལ་གལ་ཆེ་དེ་རིང་མང་པོ་ཞེ་པོ་ཞིག་སླེབས་ཟེར་བ་ནི་དེ་ཙམ་མ་ཡིན་པ་ད་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་ཞེ་པོ་ཞིག་ད་དེ་རིང་རྙོག་དྲ་དང་འབྲེལ་དུ་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ང་ཅིག་ཡོང་དེ་རུ་བ་འོ་དེར་ཡང་གནས་ཚུལ་ཁ་ཤས་མ་ཤེས་པ་བཞག་བཞག་ན་ཁོ་ཏིག་ད་ཏག་ཏག་མ་དེ་ཉན་ཅིག་ག་ད་ཆགས་ད་རུ་བ་འོ་དེར་ད་དེ་ངའི་བརྙན་ཐུང་ཏིག་སེ་རིང་པོ་ཆགས་ཡིན་པ་སོང་དེ་ལ་གཞིགས་པའི་ཨ་ནི་ཚང་མས་ད་དགོངས་སེལ་ཞིག་ག་ད་གནང་རོགས་གྱིས་ཞེས་ཨོ། དེ་ཕྱི་ད་དེ་ཡིན་ད་ཡང་མདང་དགོང་དང་དུ་ཁ་ཚ་དེ་ད་སྤྱི་ཟླ་4པའི་ད་ཚེས་2དུ་ད་ར་ཤི་ཡའི་དེར་བདེ་སྲུང་བཀའ་བློན་ད་དང་དུ་དེ་ཧྥ་རན་སི་དེར་བདེ་སྲུང་བཀའ་བློན་གཉིས་པ་ལ་ཡང་ཕའི་ཁ་པར་དང་དེ་སྐད་ཆ་རོགས་ཤིག་གང་ལྟར་ཅིག་བཤད་ཤོར་བ། འོ་དེ་ཁ་པར་ནང་ད་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ཡང་འགོ་ནས་ཚུར་ད་ཧྥ་རན་སི་བདེ་སྲུང་བཀའ་བློན་པའི་ཉེན་བརྡ་གི་ཟུར་བ་ཡང་མར་སྡིགས་ར་ཞིག་གང་ལྟར་ཅིག་བཏང་ཤོར་བ། དེ་སྡིགས་ར་དེ་ག་རེ་བཏང་ས་ད་དེ་ད་ང་ཚོ་ཁ་སང་དུ་ང་ཚོ་དེ་ཧྥ་རན་སི་ནི་ད་ལྟ་མེག་རོན་གྱི་ལབ་པ་ནང་ད་དེར་ད། ཡུ་རོབ་ཀྱི་དམག་མི་ཟུར་བ་ཡང་མ་དེར་ཧྥ་རན་སིའི་དམག་མི་ཟུར་ཕར་ད་དེ་ཡུཀ་རེན་ལ་བཀྲམ་པ་ན་ཨ་ནི་དེ་གི་ཁྲོད་ནས་གང་ལྟར་ད་ཧྥ་རན་སི་ལ་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཡིན་པ་ཟུར་བ་ཡང་མ་ཕར་ཧྥ་རན་སི་ལ་གང་ལྟར་ཁས་ལེན་ཞེ་པོ་ཞིག་སློག་ཡ་ཡིན་པ་དེར་གང་ལྟར་བས་ཉེན་བརྡ་ཅིག་གང་ལྟར་ད་སར་གེ་ཤུ་གུ་ངོས་ནས་གང་ལྟར་དེ་ཁར་ས་ཧྥ་རན་སི་གང་ལྟར་བདེ་སྲུང་བཀའ་བློན་གང་ལྟར་ཅིག་སྤྲད་ཤོར་བ། འོ་སུ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ད་མེག་རོན་གྱི་སྐད་ཆ་དེ་ད་སྤྱིར་བཏང་ད་མེག་རོན་གྱི་ད་གང་ལྟར་ད། པའི་ངའི་ནང་དུ་བཤད་ཡིན་ན་མ་གཏོགས་ད་དེ་གང་ལ་ར་ཤི་ཡས་ཞེ་པོ་ཞིག་ད་དོ་སྣང་བྱས་ཟེར་བ་ཡང་མ་དེ་གང་ལ་ར་ཤི་ཡས་གང་ལྟར་པའི་ཞེ་པོ་ཞིག་ད་དེ་གར་སང་ཚོ་དེ་ཅིག་ལྟ་གེ་རོ་ཅིག་གང་ལྟར་ཅིག་ཟེར་ཤར་བ་དེ་དེ་དཔེར་ན་དུ་དེ་གར་ས་མེག་རོན་སྐད་ཆ་དེ་ལ་ཡ་ག་ལ་ད་ཁ་སང་དུ་ང་ཚོ་པུ་ཏིན་གྱི་པའི་དེ་ཉེན་བརྡ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལ་ཡིན་ཟེར་བ་ཡང་མ་པའི་དེ་དམག་ཆེན་གསུམ་པ་ཤོར་གི་ལ་དེ་རིགས་གང་ལྟར་པའི་སྐད་ཆ་མང་པོ་ཞིག་གང་ལ་རེད་བ། དེ་ཉིན་ད་དེ་ས་བདེ་སྲུང་བཀའ་བློན་དེ་ལ་ཡ་སྐབས་སུ་དེ་ག་ལ་གང་ལྟར་ར་ཤི་ཡས་དེ་སང་ད་དོ་སྣང་བྱས་ཟེར་བ་ཡང་དེ་སང་ད་ཞེ་སྐྱོ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འདི་ཉིན་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ད་དེ་ཉེན་བརྡ་དེ་ཙམ་མ་ཡིན་པ་འདི་ཉིན་ད་རུང་ཁོ་ཚོ་ཕའི་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་ལན་ད་ཧྥ་རན་སི་གི་བདེ་སྲུང་བཀའ་བློན་དང་ར་ཤི་ཡའི་བདེ་སྲུང་བཀའ་བློན་གཉིས་ཁ་པར་བཏང་ཅིག་སྐད་ཆ་བཤད་སྐབས་སུ་ཡུཀ་རེན་དང་ར་ཤི་ཡའི་དེར་ད་དཀའ་ངལ་སེལ་ག་ན་ཁོ་གཉིས་ག་ད་སྐད་ཆ་འདྲ་བོ་བཤད་ཡིན་ན་དེ་རིང་ད་ཕའི་གསལ་བསྒྲགས་ཤིག་ག་ད་ཅིག་བྱས་ཤར་བ། ད་ཡིན་ན་དེའི་གསལ་བསྒྲགས་དེ་ག་ལ་ད་ཧྥ་རན་སི་གི་ནས་ཡང་ལམ་སང་དེ་ཁས་ལེན་དེ་གལ་ཅིག་བྱས་མི་འདུག་བ། དེ་ལས་ལྡོག་ཏུ་ག་དེ་རིགས་ག་ད་སྐད་ཆ་ཞིག་ག་ད་རྩ་བ་ནས་བཤད་མེད་ཟེར་ག་ད་ཕའི་ད། འགྲེལ་བཤད་སོགས་དང་དེ་རིང་གང་ལྟར་ཕན་ཡ་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་འདི་ཡིན་ཙང་ང་ཚོ་ཁ་ཚ་དེ་ད་ལྟ་མདང་དགོང་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་3གྱི་ཉིན་ད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་དེར་ད་ང་ཚོ་ཁྲིམས་ལ་ཡང་ཕན་གང་ལྟར་མཚན་རྟགས་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤར་བ། ནི་ད་དེ་གི་ཁྲིམས་དེ་ད་ང་ཚོ་ད་ཡུཀ་རེན་གྱི་ནང་དེ་ད་གང་ལྟར་དམག་མི་ཞིག་གང་ལྟར་བསྐོ་ནས་ད་ཅིག་བསྡད་ཀྱི་འདུག་བ། འོ་དེ་དམག་མི་དེ་དེར་ལོ་ཚད་དེ་ཏིག་གང་ལྟར་མར་ཆུང་རུ་བཏང་ཤར་བ། འདི་ལོ་ཚད་ཆུང་རུ་བཏང་ཤར་ལ་ཁ་སུ་ད་ད་སྔོན་མ་གང་ལྟར་ཕལ་ཆེར་ལོ་ཚད་དེ་27འགྲོ་ཤར་རེད་བ། འོ་དེར་སོང་ད་ད་ལྟ་ཟེར་ལ་25འགྲོ་ཤར་གང་ལྟར་ཅིག་ཟེར་ཤར་བ། འོ་དེ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཡང་ཏིག་ད་བས་དེ་ད་ཁ་ལོ་ད་ངས་ལ་བཤད་ཡོད་ན་ཏིག་གང་ལྟར་འུ་ཐུག་གི་ཟེར་བ། ཨ་ནི་འུ་ཐུག་པོ་རང་ད་བས་ཏིག་ཐག་གཅོད་གང་ལྟར་ཏིག་ད་གལ་ཆེ་མང་པོ་ཞིག་གང་ལྟར་ད་མ་བྱེད་རང་བྱེད་ཐུག་གི་ཟེར་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཤ་ད་ཤ་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དེ་བར་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་རེད་ད་ར་ཤི་ཡའི་ད་ལོ་ད་དབྱར་ཁ་གི་དམག་མི་དེའི་ནང་ལ་མཚན་རྟགས་བརྒྱབ་ཚར་སོང་། དེའི་ནང་ཕལ་ཆེར་དམག་མི་300000དེ་རེད་ད་ཡ་དེའི་མི་དེ་ད་མཚན་རྟགས་བརྒྱབ་སོང་བ། འོ་དེ་ན་ད་ལྟའི་ཆ་ལ་ཡུཀ་རེན་ཡང་ད་དེ་འདྲ་བོ་ཅིག་གང་ད་མ་བྱེད་རང་བྱེད་འདྲ་བོ་ཅིག་གང་ད་ཆགས་རེད་བ། འོ་དེ་རེད་ན་ད་ལ་ཞིག་བྱས་ཨ་ནི་ཛེ་ལན་སི་ཀི་ནས་དེ་རེད་གང་ད་པའི་མཚན་རྟགས་ར་ཅིག་རྒྱག་ག་ཅིག་ཆགས་ད་ཆགས། འོ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ང་ཚོ་ཡུཀ་རེན་འདྲ་བོ་ལ་ང་ཚོ་དམག་མི་བསྡུ་ཡ་དང་དཀའ་ངལ་ག་རེ་ད་དེ་ང་ཚོ་དེ་དམག་མི་བསྡུ་ཡ་ཙམ་མ་ཡིན་པ་ཕའི་དམག་ས་ནང་ལ་དམག་མི་མང་པོ་འཇོག་རྒྱག་དགོས་རེད། དེ་ག་རེ་ཟེར་ང་ཚོ་དེ་ཕའི་དམག་ས་ནང་ལ་ད་དེ་ཡུཀ་རེན་གྱི་མི་མང་ཚོ་ར་ཡང་མ་ཡུཀ་རེན་དམག་མི་ཁ་ཤས་པ་དེ་ད་ལོ་པ་དེ་གཉིས་ཆ་ཕའི་དམག་ས་ནང་བསྡད་དགོས་བྱུང་ཡོད་རེད། ད་གང་ལྟར་པ་དེ་དམག་ཤོར་ར་ནས་བཟུང་བྱས་ད་ད་ལྟ་བར་དུ་ད་ལོ་གསུམ་པ་ལ་ཁ་དེ་དེ་རིང་གང་ལྟར་ཅིག་འཛིང་དགོས་བྱུང་རེད་བ། འོ་དེ་གི་དམག་མི་ཚོ་ད་ཇོ་མ་རྒྱག་རང་རྒྱག་རེད་བ། ད་ཁོ་ཚོ་བུ་དེ་རྦད་དེ་མི་ཚེ་གང་ཚ་རྦད་དེ་དམག་དང་འཛིང་དུ་ཐུག་ཡོང་བ། འོ་དེ་རིང་ན་ཞིག་བྱས་ཞིག་བྱས་དམག་ས་ནས་ཀྱི་དམག་མི་མང་པོ་ཞིག་ཚུར་ཡོང་དགོས་སྐབས་སུ་ཨ་ནི་དེ་ལ་ཞིག་པའི་ཁོ་ཡང་མང་བ་ཡ་དེ་རུ་བ་མང་མ་དེ་རང་ཞིག་རུ་བ། འོ་དེ་རིང་ན་ཞིག་བྱས་ཨ་ནི་ད་ཞིག་ཙམ་དེ་རིང་ཡང་མཚན་རྟགས་རྒྱག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཡིན་དེང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་དེའི་ཆ་ལ་ཕེ་ནང་ཁ་ཚ་འདི་དེ་ད་གྷ་ཟ་གི་གནས་སྟངས་ད་མུ་དེ་ད་ཛ་དྲག་པོ་དང་ད་མུ་དེ་ད་ཞེད་སྣང་ཚ་བོ་ཞིག་ལ་ད་གནས་འགྲོ་ཞིག་གང་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་དང་དུ་ཁ་ཚ་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དང་ཏིག་སི་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཡང་ཏིག་སི་དང་ཚོ་གནས་ཚུལ་ཛ་དྲག་པོ་ཅིག་ག་རེ་ཡོང་གི་འདུག་ད་དེ་དང་དུ་དེ་ད་ཁ་སང་ད་སྤྱི་ཟླ་4་པའི་ཚེས་2་ཀྱི་ཉིན་དེ་ལ་ད་ཨི་ཟི་རལ་ངོས་ནས་ཕེ་དང་ཚོ་གྷ་ཟ་ཡི་ནང་ལ་ད་པེ་ལི་སི་ཐན་གྱི་མི་མང་ལ་དེར་རོགས་པ་བྱེད་འདི་རེད། ད་དང་བླངས་ཀྱི་དེར་དང་ཚོ་མི་རུ་བ་ནི་དེ་གི་མི་དང་ཚོ་ད་ཕྱིའི་རྒྱལ་ཁབ་ཀྱི་མི་རུ་བ་འོ་དེ་འདྲའི་མི་དེང་ཅིག་ཕེ་ཨི་ཟི་རལ་གྱི་གང་ད་ད་ང་ཚོ་བམ་ཞིག་ཡང་ད་བསད་ཡོད་དེ་ལ་ད་གནས་ཚུལ་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་དམིགས་སུ་བཀར་ད་དེ་གི་མི་དེང་ད་ཕལ་ཆེར་ད་གཅིག་གཉིས་ཅིག་གང་ལྟར་ཨ་རི་ཨ་ནི་གཅིག་གཉིས་ད་དབྱིན་ཇི་གཅིག་གཉིས་ད་ཕལ་ཆེར་ཨོ་སི་ཀྲུ་ལི་ཡ་ཡིན་རྒྱུ་དེ་གང་ལྟར་མི་རོ་ཁ་ཆགས་ད་ཤར་བ་འོ་དེ་གང་ལྟར་ད་རྦད་དེ་བྱེད་སྟངས་དེ་རྦད་དེ་ཞེ་བོ་ཞིག་ཚད་ལས་བརྒལ་བ་ཡང་མ་དེ་རྦད་དེ་ཞེ་བོ་ཞིག་ད་ཚབས་ཆེ་བོ་ཡིན་དེ་གང་ལྟར་ཕེ་འགྲེལ་བཤད་ཞིག་གང་ལྟར་ད་དེ་ཆ་གང་ལྟར་ཅིག་རྒྱབ་དེ་འདུག་ཨོ། ད་དེ་ཡང་དཔེར་ན་ད་དེ་གི་ད་དེ་གཏོར་སྐྱོན་དེ་བཏང་ཁ་ད་ཕེ་མི་དེང་དེ་བསད་ཚར་རྗེས་མཐར་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་དེ་གང་ལྟར་ད་ཕེ་འགྲེལ་བཤད་རེད། ད་དེ་རྦད་དེ་ཧང་སང་ཡ་རོ་རྦད་དེ་རྡོག་རྡོག་བྱས་ན་བྷའི་ཌེན་རྦད་དེ་ཧང་སང་ཡ་རོ་ཅིག་ཟེར་སོང་ཟེར་གང་ལྟར་ཕེ་འགྲེལ་བཤད་ཞིག་ད་བྷའི་ཌེན་ངོས་ནས་གང་ལྟར་ཅིག་སྐྱེས་འདུག་ཨོ། ཨ་ནི་བྷའི་ཌེན་ཙམ་མ་མིན་ད་དབྱིན་ཇིའི་ངོས་ནས་དེ་རེད། ད་དབྱིན་ཇི་ནང་ལ་རྒྱུ་དེ་རེད། ཨི་ཁ་ཚ་དེ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་ཁ་ཚ་དེ་གཞུང་ཚབ་སྐད་བཏང་བྱས་དེ་གང་ལ་གང་ལྟར་འགྲེལ་བཤད་ཅིག་སྐྱེལ་དགོས་སོ་ར་རུ། ཨ་ནི་དེ་གྱིན་ད་ང་ཚོ་ཨོ་སི་ཀྲུ་ལི་ཡའི་ངོས་ནས་གང་ལྟར་དེ་གང་ལ་སྐྱོན་བརྗོད་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་རེད་སོང་ད་གང་ལྟར་ད་ཚེས་2་ཀྱི་ཉིན་ལ་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་དེ་རྦད་དེ་ད་མི་བྱེད་དང་འདས་ཡོད་ཟེར་བ། ཁྲིམས་དང་འགལ་ཡོད་ཟེར་དེ་གང་ལྟར་རྦད་ཅིག་གང་ལྟར་འགྲེལ་བཤད་ག་ལ་གང་འཚམ་ཅིག་གང་ལྟར་ཅིག་སྐྱེལ་འདུག་ཨོ། ད་དེ་ཡང་དཔེར་ན་དེའི་སྒང་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ད་དེ་སོང་ད་ཁ་ལོ་ད་དེ་གང་ལྟར་ད་སྐྱོན་བརྗོད་སོགས་ག་ལ་གང་འཚམ་ཤུགས་ཆེ་བོ་རུ་གང་ལྟར་ཅིག་བྱེད་འདུག་ཨོ། དེ་ཡིན་ད་ཁ་ཚ་དེ་ད་དང་བླངས་ཀྱི་མི་བསད་དེ་གང་ལ་ད་ཨི་ཟི་རལ་ཁོ་རང་ངོས་ནས་འགྲེལ་བཤད་ག་རེ་བྱས་ད་དེ་ད་རྦད་དེ་ཨི་ཟི་རལ་གྱི་རྦད་དེ་རྐང་བཙུགས་བྱས་རྩ་བ་ཉིད་བྱས་མེད་ཟེར། དེ་ལས་ལྡོག་ཏུ་རྦད་དེ་ད་ནོར་འཁྲུལ་ཤོར་གྱི་གང་ལྟར་དེ་འདྲ་བྱ་རྒྱུ་རོགས་ཅིག་རེད་ཅིག་ཟེར་བ། འོ་དེར་སོང་ད་དེ་སུ་གིས་བྱས་མེད་གང་ལྟར་དེ་ཆ་ལ་ད་བརྟག་དཔྱད་བྱེད་ཀྱིན་ལ་དེ་རིང་གང་ལྟར་རྦད་ད་འགྲེལ་བཤད་སོགས་ཁོང་ཚོ་ཅིག་བརྒྱབ་འདུག་ཨོ། ད་གང་ལྟར་ཁོང་ཚོ་གིས་དེ་རིང་འགྲེལ་བཤད་ཅིག་རྒྱག་གི་ནས་གང་ལྟར་ཕེ་ད་དཀའ་ངལ་འཕྲད་མཁན་ཡོད་མ་གང་ལྟར་ཕེ་ད་གནས་ཚུལ་གང་ལྟར་བྱུང་རུང་བ། འོ་དེ་ཚོ་བྱུང་ན་ལ་ལྟ་ཡ་སྐབས་སུ་དེ་རྦད་དེ་ཀྱག་ཀྱག་བྱས་ནས་གང་ལྟར་བྱེད་རྒྱུ་རོགས་རེད་ཤག་ཡིན་ན་ཡང་མ་གང་ལྟར་རྐང་བཙུགས་ཀྱི་གང་ལྟར་བྱེད་རྒྱུ་རོགས་ཅིག་རེད་ཤག་ལ་དེ་རིང་ད་ཕེ་འགྲེལ་བཤད་ཅིག་ཡང་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་དེ་ཆ་ལ་ད་ཨི་ཟི་རལ་གྱི་བྱེད་སྟངས་དང་དེ་ཚོ་ད་ཚད་ལས་བརྒལ་ཡོད་ཟེར་ར། ཡང་མ་དེ་ཚོ་རྦད་དེ་གང་ལྟར་ས་མཚམས་མེད་པའི་ཐོག་ནས་ཅིག་བྱེད་ཀྱི་ཡོད་ཟེར་དེ་རིང་ད་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མིན་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་ཤོས་ང་ཚོ་ག་རེ་གོ་ཐུབ་དེ་ཚོ་དེ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་སི་པན་ལ་ཉེ་བ། འོ་དེ་རྒྱལ་ཁབ་དེ་ངོས་ནས་ད་ང་ཚོ་ད་པེ་ལི་སི་ཐན་ལ་ཉེ་གི་ད་ང་ཚོ་རྒྱལ་ཁབ་ཡང་དེ་རིང་ག་ད་ཕེ་ཅིག་ད་རྒྱལ་ཁབ་རེད་བ། འོ་དེ་ག་ད་རྒྱལ་ཁབ་དེ་ངོས་འཛིན་དེ་ད་ལོ་དེ་ད་སྤྱི་ཟླ་7་པ་ནས་ངོས་འཛིན་བྱེད་ཡིན་ལབ་ད། དེ་གི་ཤུགས་ལ་ད་གང་ལྟར་ཨི་ཟི་རལ་གཞུང་ཡང་མིན་ཨི་ཟི་རལ་ངོས་ནས་གང་ལྟར་ད་པེ་ལི་སི་ཐན་ལ་དེ་ད་རྒྱལ་ཁབ་ཀྱི་ཐོབ་ཐང་དང་རྒྱལ་ཁབ་དེ་གང་ལྟར་ཕེ་ང་ཚོ་ཁ་ལ་ད་ཅིག་ཁ་ལ་ད་ཅིག་མིང་སྤྲད་ན་མ་སྤྲད་ན་གང་ལྟར་ད་སི་པན་ངོས་ནས་ད་སྤྱི་ཟླ་7་པ་ནས་འགོ་བཙུགས་བྱས་པེ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་རོགས་བ། འོ་དེ་ཤུགས་ལ་ད་གང་ལྟར་པེ་ལི་སི་ཐན་དང་སི་པན་གཉིས་བར་ལ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཡང་མ་གང་ལྟར་ཕར་གཞུང་ཚབ་བཏང་རེས་བྱས་དེ་གང་ལྟར་ད་བྱེད་ཀྱི་ཡོད་དེ་གང་ལྟར་ཕེ་ཁོང་ཚོ་ཅིག་གསལ་གི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཚེ་ལ། ཕེ་ད་ཁ་ས་དེ་ཨི་ཟི་རལ་ངོས་ནས་དེར་ད་གྷ་ཛ་ནང་ད་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ལས་གལ་ཆེ་དང་ད་གཏོར་སྐྱོན་བཏང་ཚར་རེ་རྗེས་ཀྱི་ད་གང་ལྟར་ཕ་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཁོ་ཚོ་ཅིག་ད་བསམ་བློ་བཏང་སྟངས་ཟེར་བ། ཡང་མ་གང་ལྟར་ད་པེ་ལི་སི་ཐན་རྒྱལ་ཁབ་སྤྲད་དང་མ་སྤྲད་ག་ལ་གང་ལྟར་ཕེ་ཨི་ཟི་རལ་གྱི་ཅིག་བྱེད་སྟངས་ད་ག་ཚོད་བཏང་རུང་བ། འོ་དེ་ད་གང་ལྟར་ད་ལྟའི་ཆར་ད་སི་པན་གྱི་བརྩི་གི་མེད་ཟེར་བ། ཨ་ནི་སི་པན་ཙམ་མ་ཡིན་པ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ནས་ག་ལ་གང་འཚམ་ཅིག་བརྩི་གི་མེད་ཟེར་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤར་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ལ་ནུབ་ཕྱོགས་རྒྱལ་ཁབ་ཡང་མ་ད་ཡུ་རོབ་རྒྱལ་ཁབ་ད་ཨི་ཟི་རལ་གང་ལྟར་ཕེ་གནོན་ཤུགས་སྤྲད། གནོན་ཤུགས་ག་རེ་སྤྲད་ཟེར་ད་གང་ལྟར། ཧ་མ་སི་ཏག་ཏག་སོང་ན་འགྲིག་གི་ཡ་རེད་བ། ད་ཡིན་ན་དེ་གི་མཉམ་དུ་རྦད་དེ་ཚང་མ་རྦད་དེ་རྒྱུག་པ་ལེབ་རྡུང་དེ་འདྲ་བྱས་རྗེས་པེ་ལི་སི་ཐན་མི་མང་ཚང་མ་བསད་ན་གས་འགྲིག་གི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་མཐའ་མ་ད་གང་ལྟར་དཀའ་ངལ་སེལ་གི་ཐབས་ལམ་ཡག་ཤོས་དེ་པེ་ལི་སི་ཐན་དང་ཨི་ཟི་རལ་མཉམ་དུ་བསྡད་རེད་ཟེར་བ། མཉམ་དུ་བསྡད་ཤུགས་ལ་ད་གང་ལྟར་ཕྱོགས་གཉིས་ཀྱི་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་དེ་སྤྲད་དགོས་རེད་ལ་འདི་ལ་ད་བས་ཁོང་ཚོས་ད་དེ་གསལ་བོ་གསལ་རྐྱང་དེ་གང་ལྟར་བསྟན་ཡ་རོ་ཆ་ཆ་རོ། ཨོ། ད་ཡིན་ན་དེ་བལྟས་པ་ནང་ལྟར་གི་ད་ཨི་ཟི་རལ་གི་དེ་རོ་བྱེད་དུས་ང་ཚོ་ད་རྗེས་ལ་ལྟ་ཡ་རོ་ཅིག་ཆ་དེ་ཤི། དེ་ཕྱི་ད་དེ་ཡོང་དུས་ད་མཐའ་མ་དང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཚོད་ད་དེ་ད་མདང་དགོང་ཕལ་ཆེར་ད་དེ་སྤྱི་ཟླ་4་པའི་ད་ཚེས་ད་1་གི་འདི་རེ་སྐབས་ཙམ་ལ་དེ་ཨི་ཟི་རལ་གྱི་ནས་དེ་ཕེ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ཨི་རན་གྱི་དེ་གཞུང་ཚབ་ལ་གཏོར་སྐྱོན་བཏང་བྱས་ག་ད་ཕེ་ད་ཅིག་ཨི་རན་གྱི་དེ་ཐོར་ད་ཨི་རན་གྱི་དེ་གསར་བརྗེ་གི་དེ་དམག་དཔོན་གལ་ཆེ་ད་དེ་སྤྱི་བཏང་གི་དེ་ད་གཞུང་ལས་ཀ་བྱེད་ནས་ཁ་ལག་གང་འཚམ་ཅིག་ག་ད་ཅིག་བསད་ཡིན་པ་འོ་དེ་བསད་དེ་ག་ད་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་ལ་གང་ད་ཁས་ལེན་ག་རེ་ཞིག་སློག་གི་རེད་ལབ་ནི་ག་ད་ད་ལྟའི་ཆ་ང་ཚོ་ཅིག་ཡང་ཐུང་ཐུང་ཞིག་གོ་ཚུལ་ཨོ། ད་དེ་ཡང་སྤྱི་བཏང་ད་ལྟ་གི་ཟེར་ལ་ད་ཕེ་ཡང་ད་ཁས་ལེན་ཞེ་པོ་ད་སློག་ཡོད་དེ་རེད། ད་གནས་ཚུལ་གལ་དེང་གི་མི་འདུག་དེ་ཡིན་ན་ད་གང་ལྟར་འདི་ག་རེ་ཟ་ཨི་རན་གྱི་དེ་རེད་ད་ང་ཚོ་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་མེད་ད་ང་ཚོ་ཨ་ཡེ་ཏོ་ལ་ད་ཁ་མི་ནི་ཡིན་རུ་བ་འོ་ཁོ་གི་ནས་ད་ད་མདང་དགོང་ད་ཕེ་དེ་ཨི་ཟི་རལ་གྱི་དེ་ར་སྲིད་བློན་ནེ་ཐན་ཡ་ཧུ་ལ་ཞེ་པོ་སྡིགས་ར་ཉེན་བརྡ་སྤྲད་ཤི་རུ་བ་སྡིགས་ར་ཉེན་བརྡ་ག་རེ་ཟེར་ད་ཕེ་དེ་ཏག་ཏག་བཟོ་ཡ་ཡིན་པས་ཟེར་བ་ཡང་མིན་ན་ཁས་ལེན་ཞེ་པོ་སློག་ཡ་ཡིན་དེ་ར་ད་ཕེ་ད་ཅིག་ག་རེ་ཟ་ག་ད་ད་ཅིག་ཁོ་ཚོ་ད་སྡིགས་ར་ཅིག་ག་ད་ཅིག་སྤྲད་ཤི་ཨོ། ཨ་ནི་དེ་ད་ལྟ་ཁོང་ཚོ་སྡིགས་ར་སྤྲད་ཙམ་མ་ཡིན་པར་ད་ཨ་རི་གི་དེ་རེད་གསང་བའི་ལས་ཁུངས་ནས་དེ་རེད་ད་ཨི་ཟི་རལ་ལ་གང་ལྟར་ཉེན་བརྡ་དེ་བཏང་ཚར་ཞིང་ཉེན་བརྡ་ག་རེ་བཏང་ཟེར་ན་བརྒྱ་ཆ་100་གང་ལྟར་ཆུ་ཚོད་48་ནང་ལ་ཨི་རན་ངོས་ནས་ད་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཉེན་ཁ་ཡོད་ཟེར་བ་ཡང་མ་གང་ལྟར་ཁས་ལེན་ཞེ་པོ་ཞིག་ད་སྤྲད་ཡིན་དེ་གང་ལྟར་ཕེ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཚར་ཞིང་ཨོ། དེ་ཉེན་བརྡ་བཏང་ང་ནང་ད་ཡི་ད་དེ་རིང་དུ་བ་ཨི་ཟི་རལ་ངོས་གྲ་སྒྲིག་ཚང་མ་བྱས་ཚར་ཞིང་གྲ་སྒྲིག་ག་རེ་བྱས་ཚར་ད་ཨི་ཟི་རལ་གྱི་མཁའ་དམག་ཚང་མ་གྲ་སྒྲིག་རེད་བ། ཨ་ནི་མཁའ་དམག་ཙམ་མ་ཡིན་པ་ད་སྤྱིར་བཏང་ང་ཚོ་དམག་མི་ཁ་ཤས་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་རི་ཛརབ་ཕོར་སི་ལབ་འདུག་རི་ཛརབ་ཕོར་སི་ལབ་སྐབས་སུ་ད་དམག་མི་ཁ་ཤས་ད་ཉར་ཞིག་རེད་བ། འོ་དེ་ཚོ་ཚང་མ་ད་ལྟའི་ཆར་གྲ་སྒྲིག་རེད་བ། འོ་དེ་ཤུགས་ལ་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གང་ལྟར་དམག་ཤོར་རེ་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་དམག་དེ་ཤོར་རེ་སྐབས་སུ་གང་ལྟར་ཨི་ཟི་རལ་གྱིས་ད་ཕར་ཁས་ལེན་སློག་ཆོག་ཆོག་གང་ལྟར་ཕར་གྲ་སྒྲིག་ཅིག་ད་ལྟའི་ཆར་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མིན་ད་ལྟ་དེ་ལ་ཨི་ཟི་རལ་དང་ཨི་རན་གཉིས་བར་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་དེ་རེད། ད་ཕར་ཉེན་ཁ་ཞིག་གང་ལྟར་ཡོང་གི་རེད་བ། ད་འདི་ཉེན་ཁ་ཡོང་བ་ན་འདི་ད་དཀའ་ངལ་ག་རེ་འཕྲད་མི་འཕྲད་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡིན་ནམ་དེ་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཏེ་དེ་རིང་ཕལ་ཆེར་དེ་འདྲ་རུ་ཆགས་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ཞིག་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཟེར་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།